དེ་གལ་ཆེན་པོ་གསུང་གི་འདུག་ལས་དང་པོ་པ་ཐམས་ཅད་ཀྱིས་ང་ཚོ་དུས་རྒྱུན་ད་སྐྱབས་འགྲོ་རྟག་པར་འདོན་གྱི་ཡོད་རེད། ཅེས་སྔགས་ཀྱི་སྐབས་སུ་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་དང་པོ་སླེབས་ཀྱི་ཡོད་རེད། དེ་ནས་དེའི་རྗེས་སུ་སངས་རྒྱས་ལ་སྐྱབས་སུ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་ད་སྐྱབས་འགྲོ་དེ་འདོན་གྱི་ཡོད་རེད། བླ་མ་དང་པོ་ཡོང་ཡ་དེ་ད་བླ་མ་ལ་བརྟེན་བྱས་ནས་ད་ནི་སངས་རྒྱས་ཀྱི་ཡོན་ཏན། ཆོས་དང་དགེ་འདུན་གྱི་ཡོན་ཏན་དེ་ང་ཚོ་ལ་ཐོབ་ཀྱི་ཡོད་པ་ཡིན་དུས་དང་པོ་བླ་མ་བསྟེན་པ་རེད། ད་ཐུན་མོང་ལ་བླ་མ་དེ་ཡོད་མ་རེད། དེ་ཡིན་ན་ཡང་། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྐྱབས་གནས་དམ་པ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་སྐྱབས་འགྲོ་དེ་ད་ང་ཚོ་ཐོ་རངས་ཡར་གཉིད་སད་ནས་དང་པོ་སྐྱབས་འགྲོ་ཡིད་ལ་དྲན་དགོས་ཡ། དེ་ནས་ཅིག་ཉིན་མོ་ལས་དང་བྱ་བ་ག་འདྲ་ཞིག་བྱེད་པ་ཡིན་ན་ཡང་དཀོན་མཆོག་ལ་བློས་བཀལ་དགོས་པ། ཟས་དང་ཟ་མ། དེ་ནས་ཇ་དང་ཆང་ཆུ་ག་རེ་འཐུང་པ་ཡིན་ན་ཡང་དང་པོ་དེ་དཀོན་མཆོག་ལ་ཡར་མཆོད་པ་ཕུལ་ཡ། གོས་གསར་པ་ཅིག་གོན་པ་ཡིན་ན་རེད། དུས་རྒྱུན་གྱི་གོས་གོན་པ་ཡིན་ན་རེད། དང་པོ་དེ་ནི་དཀོན་མཆོག་གསུམ་ལ་ཡར་བགོ་བ་གོས་ཀྱི་མཆོད་པ་ཕུལ་བ་བྱེད་ཡ། དེ་ནས་ཅིག་ཟས་ཅིག་ཟས་པ་ཡིན་ན་ཡང་དང་པོ་དཀོན་མཆོག་ཡིད་ལ་དྲན་པའི་ཐོག་ནས་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཡ། ད་དེ་ཚོ་འདི་ཞེ་དྲག་གལ་ཆེན་པོ་རེད་འདུག་བ། ང་ཚོ་ནང་པའི་སངས་རྒྱས་པ་ཡིན་ཟེར་ཡོད་རེད། སངས་རྒྱས་པ་ཡིན་ཟེར་དུས་ཙམ་པ་ཅིག་སངས་རྒྱས་ཀྱི་རྗེས་འཇུག་ཡིན་ཟེར་བ་ཙམ་ཞིག་ཕན་གྱི་ཡོད་མ་རེད། སངས་རྒྱས་ཀྱི་ཡོན་ཏན་རང་རྒྱུད་ལ་ལྡན་པ་བྱེད་དགོས་ཀྱི་ཡོད་རེད། ཆོས་དང་ཡོན་ཏན་གྱི་དགེ་འདུན་ཡང་རང་རྒྱུད་ལ་ལྡན་པ་བྱེད་དགོས་ཀྱི་ཡོད་རེད། དཔེར་ན་དགེ་འདུན་ཟེར་བཤད་ཡོང་དུས་དགེ་བ་ཟེར་ཡ་དེའི་དགེ་བ་དེ་ང་ཚོ་དགེ་མི་དགེ་གཉིས་ཀྱི་དགེ་བ་དེ་ཟེར་གྱི་ཡོད་མ་རེད། དེ་དགེ་བ་དེ་ཐར་པ་ལ་བཞག་གི་ཡོད་རེད། འདུན་ཟེར་དུས་ད་དེ་ཡི་རྒྱུ་ལ་བསླབ་ཀྱི་ཡོད་པ་ཡིན་དུས་དེའི་རྒྱུ་ལྡན་གང་ཟག་དེ་དགེ་འདུན་པ་ཟེར་བའི་སྐབས་སུ་དང་ཡང་ན་དགེ་སློང་མ་ཡིན་ན་འདྲ། ད་ཅིག་ཕོ་མོ་གི་ཁྱད་པར་རྟེན་གྱི་ཁྱད་པར་མ་གཏོགས་དོན་དག་དེ་དགེ་ཟེར་ཡ་དེ་ཐར་པ་ལ་བཞག་དེ་ཐོབ་བྱེད་ཀྱི་ལམ་ལ་ཡང་སོ་སོས་འདུན་དགོས་ཀྱི་ཡོད་དུས་དེ་ལ་ཡང་གྲོགས་བྱེད་མཁན་དེ་ལ་དེ་ནི་དགེ་འདུན་ཟེར་ནས་མིང་དེ་བཏགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཐར་པ་སྒྲུབ་པའི་གི་ད་ལམ་རང་ལ་སྟོན་མཁན། དེའི་ལམ་ལ་འཇོག་མཁན་དེ་དེ་ནི་དགེ་འདུན་ཟེར་གྱི་ཡོད་པ་རེད། དེ་འདྲ་ཡིན་དུས་ཅིག་དུས་དང་རྣམ་པ་ཀུན་ཏུ་ང་ཚོ་མི་མང་པོ་ཅིག་གིས་ནང་པ་ཡིན་ཟེར་གྱི་ཡོད་རེད། དེ་ཡིན་ན་ཡང་ཅིག་གི་དུས་རྒྱུན་དུ་སྐྱབས་འགྲོ་བསགས་བསྡད་པ་འདྲ་བོ་ཅིག་ཡང་ཅིག་རྐྱེན་དང་བར་ཆད་སླེབས་ཡོང་དུས་དཀོན་མཆོག་གསུམ་གྱིས་སྐྱོབ་ཐུབ་ཀྱི་མི་འདུག་བསམ་པའི་སེམས་ལ་ཡང་ལོག་ལྟ་ཅིག་ཡོང་བསྡད་ཀྱི་ཡོད་རེད། ཅིག་ལྷ་དྲག་པོ་ལ་བརྟེན་དགོས་ཡ། འཇིག་རྟེན་པའི་གི་ལྷ་མཐུ་བོ་ཆེ། བཙན་མཐུ་བོ་ཆེ། འབྱུང་པོ་མཐུ་བོ་ཆེ། ད་དེ་འདྲ་ལ་སོགས་པ་མདོར་ན་ཅིག་འཇིག་རྟེན་པའི་ལྷ་ཅིག་ལ་སྐྱབས་བཅོལ་བ་ཡིན་ན་ནད་ལ་ཕན་པ། འཇིག་རྟེན་པའི་ལྷ་ཅིག་ལ་སྐྱབས་བཅོལ་ན་དེ་ནི་ཡང་བར་ཆད་སྲུང་ཐུབ་ཀྱི་རེད། དཀོན་མཆོག་གསུམ་གྱིས་སྐྱོབ་ཐུབ་ཀྱི་མ་རེད་བསམ་པ་འདྲ་བོ། དེ་འདྲ་ཅིག་བསམ་བློ་བཏང་ནས་བྱས་ཡོང་དུས་སྐྱབས་འགྲོ་རྣམ་དག་ཡོང་གི་ཡོད་མ་རེད། ད་གང་ལྟར་འདིའི་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། སྐྱབས་འགྲོ་རྣམ་དག་རྒྱུད་ལ་ལྡན་པ་ཡིན་ན་དེའི་སྟོབས་ཀྱིས་ལྟ་བ་རྣམ་དག་སྒོམ་རྣམ་དག་སྤྱོད་པ་རྣམ་དག་ཚང་མ་འདྲེན་ཐུབ་ཀྱི་རེད་གསུངས་འདུག་བ། དེ་འདྲེན་ཐུབ་ཀྱི་རེད། དེ་ཙམ་དུ་མ་ཟད་པའི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལམ་གྱི་ཡོན་ཏན་གོང་མ་གོང་མ་ཐམས་ཅད་ཡང་དེ་ཡི་རྒྱུད་ལ་སྐྱེ་ཐུབ་ཀྱི་རེད། དེ་ཡིན་དུས་བླ་མ་གོང་མ་ཚོ་ཡིན་ན་རེད། ལྷག་པར་དུ་བཀའ་གདམས་པའི་ཇོ་བོ་བཀའ་གདམས་པའི་བླ་མ་ཚོ་གིས་དེ་ནི་སྐྱབས་འགྲོ་འདི་རང་ལ་གནད་དུ་བསྣུན་ནས། བླ་མ་ཡང་ངོ་མ་བླ་མ་སྐྱབས་འགྲོ་བ་ཟེར་འདྲ་འདུག་བ། བླ་མ་སྐྱབས་འགྲོ་བ་ཟེར་དུས་རང་གིས་སྐྱབས་འགྲོ་ཉམས་ལེན་བྱེད། གཞན་ལ་ཡང་སྐྱབས་འགྲོ་གི་ཡོན་ཏན་བཤད། ད་བྱིན་རླབས་རྒྱུད་ལ་འཇུག་མ་འཇུག་ཟེར་ཡ་དེ་གནས་ཚུལ་ལོགས་ཀ་རེད། དང་པོ་ང་ཚོ་སྤྱིར་བཏང་དུས་རྒྱུན་སངས་རྒྱས་ཆོས་དང་དགེ་འདུན་ཟེར་མཁན་ཁ་ནས་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་སངས་རྒྱས་ཀྱི་ཡོན་ཏན་དེ་ཤེས་ཀྱི་ཡོད་མ་རེད། ཆོས་ཀྱི་ཡོན་ཏན་དེ་ང་ཚོས་ཤེས་ཐུབ་ཀྱི་ཡོད་མ་རེད། དགེ་འདུན་གྱི་ཡོན་ཏན་ཡང་ཤེས་ཐུབ་ཀྱི་ཡོད་མ་རེད། ད་སངས་རྒྱས་ཆོས་དང་དགེ་འདུན་གྱི་ཡོན་ཏན་དེ་གནས་སྐབས་དང་མཐར་ཐུག་གི་ཡོན་ཏན་ཕྱི་ནང་གསང་གསུམ་གྱི་ཡོན་ཏན་ཐམས་ཅད་དེ་ང་ཚོས་མ་ཤེས་ཡོང་དུས་དེ་ག་ས་ཁ་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་བའི་སྤྱིར་བཏང་དུ་ཕན་ཡོན་ལོས་ཡོད་ཡོད་དེ་རེད། ཡིན་ན་ཡང་ཕན་ཡོན་ཚད་དང་ལྡན་པ་དང་ཕན་ཡོན་ཟབ་པོ་དེ་ཐོབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྐྱབས་འགྲོ་ཟེར་ཡ་དེ་དང་པོ་སངས་རྒྱས་ཀྱི་ཡོན་ཏན་དེ་རང་གིས་ཤེས་པ་བྱས། ཆོས་ཀྱི་ཡོན་ཏན་ཡང་ཤེས་པར་བྱས། དེ་ཚོ་སྦྱང་སློབ། དགེ་འདུན་གྱི་ཡོན་ཏན་ཡང་ཤེས་པར་བྱས། སློབ་པར་བྱས། ཧ་གོ་བར་བྱས། ད་དཀོན་མཆོག་གསུམ་གྱི་ཡོན་ཏན་དེ་མཐོང་ཡོང་དུས་མི་འཕྲོག་པའི་དད་པ་སྐྱེ་བ་རེད། མི་འཕྲོག་པའི་དད་པ་ཟེར་དུས་ཨོ་ད་སྐྱབས་གནས་དཀོན་མཆོག་གསུམ་ལ་ཡོན་ཏན་གྱི་ཁྱད་པར་དེ་འདྲ་ཞིག་འདུག་དེ་འདྲ་ལ་སྐྱབས་སུ་སོང་ན་བསླུ་བ་མེད་པའི་ཡོན་ཏན་དེ་དེ་འདྲ་ཞིག་འདུག་མགོན་ཐུབ་ཀྱི་འདུག་སྐྱོབ་ཐུབ་ཀྱི་འདུག་དཔུང་གཉེན་བྱེད་ཐུབ་ཀྱི་འདུག་ད་དཀོན་མཆོག་གསུམ་གྱི་ནང་ལོགས་ལ་ཡ་དུས་གསུམ་སངས་རྒྱས་སྲས་དང་བཅས་པ་ཐམས་ཅད་མ་ལུས་པ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་ཚང་འདུག་ཟེར་ཡ་དེ་ཁ་ནས་རྗེས་ཟློས་བྱས་པ་ཙམ་མ་ཡིན་པ་ང་ཚོའི་སེམས་ཀྱི་གཏིང་ནས་དེའི་ཡོན་ཏན་དེ་ཤེས་དགོས་ཀྱི་འདུག་བ། དེ་ཤེས་ན་ཤེས་ནས་དད་པ་ཐོབ་པ་ཟེར་གྱི་ཡོད་རེད། ད་དེ་མེད་པ་ཡིན་ན་དེ་ནི་སྐྱབས་འགྲོ་རྣམ་དག་ཅིག་རྒྱུད་ལ་སྐྱེ་མ་ཐུབ་པ་ལ་བྱང་ཆུབ་སེམས་ཟེར་ཡ་འདྲ་བོ་དང་རིམ་གཉིས་ཀྱི་རྣལ་འབྱོར་དེ་ཚོ་དེ་ཡོང་གི་མི་འདུག་བ། རྒྱ་གར་ཕྱག་ན་གིས་གསུངས་པ་རེད། དཀོན་མཆོག་གསུམ་ལ་མ་བརྟེན་པའི་ཆོས་པ་བཟང་ཡང་མུ་སྟེགས་ཡིན་གསུངས་པ་རེད། སྐྱབས་འགྲོ་ལ་མ་བརྟེན་པའི་ཆོས་པ་ཡག་པོ་ཡོད་ན་ཡང་དེ་མུ་སྟེགས་པ་ཡིན་གསུངས་པ་རེད། དེ་འདྲ་ཡིན་དུས། ད་ང་ཚོ་སྐྱབས་འགྲོ་དེ་ནང་པ་སངས་རྒྱས་པའི་རྗེས་སུ་འཇུག་ཚར་བའི་རྗེས་སུ་ལ་ཡ་དེ་ནས་སྐྱབས་འགྲོའི་ཡོན་ཏན་དེ་ཤེས་པ་བྱས། ཤེས་ནས་དེ་ནས་མི་འཕྲོག་པའི་གི་དད་པ་སྐྱེ། མོས་གུས་སྐྱེ། དེ་འདྲ་བྱས་ཡོང་དུས་ད་ཅིག་སོ་སོ་ལ་སྐྱིད་པོ་བྱུང་ན་ཡང་དཀོན་མཆོག་གི་ཐུགས་རྗེ་རེད། དེ་ད་ལོས་ཡིན། ད་མང་ཆེ་བ་ཤེས་ཀྱི་ཡོད་རེད། ང་ཚོ་ཟས་ཟེར་གྱི་ཡོད་རེད། ཚོང་ཅིག་ལམ་ལ་སོང་ན་དཀོན་མཆོག་གི་ཐུགས་རྗེ་རེད་ཟེར་གྱི་ཡོད་རེད། དེ་ནས་ཚོང་མ་ཁ་ཤི་སོང་ན་དཀོན་མཆོག་ལ་ཐུགས་རྗེ་མི་འདུག་ཟེར་ཡ་འདྲ་བོ་ཞིག་ད་དེ་འདྲ་ཞིག་བསམ་བློ་བཏང་བསྡད་ཀྱི་རེད། དགོན་པ་གཅིག་ལ་ཡ་སྒོར་མོ་1000་དང་ཁ་བཏགས་ཅིག་ཕུལ། མཆོད་མེ་ཅིག་སྤར། ད་དེ་རིང་ཚོང་ལ་འགྲོ་གི་ཡོད། ཁེ་བཟང་ཡག་པོ་ཅིག་ཡོང་བ་ཤོག་ཟེར་ནས་ཚོང་ལ་འགྲོ། ད་དོན་དུ་ཚོང་ཧ་ལོག་ཚུར་སླེབས་ཡོང་དུས་ངའི་སྒོར་མོ་1000་གི་འཕྲོ་བརླག་འགྲོ་སོང་། ད་དེ་ཕན་ཐོགས་བྱུང་མ་སོང་བསམ་པ་འདྲ་པོ་དེ་འདྲ་གི་ལོག་ལྟ་སྐྱེ་གི་འདུག་བ། དེ་མ་ཡིན་པ། ཇོ་བོ་བཀའ་གདམས་པའི་མན་ངག་ལྟར་དུ་བྱས། སྐྱིད་པོ་བྱུང་ན་ཡང་དཀོན་མཆོག་གི་ཐུགས་རྗེ། སྡུག་པོ་བྱུང་ན་ཡང་ལས་སྒྲིབ་སྡིག་སྒྲིབ་སྦྱོང་ཡག་གི་ཐབས་ལམ་རེད། དེ་ཡང་དཀོན་མཆོག་གི་ཐུགས་རྗེ་རེད། སྡིག་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་དོས་དྲག་ལ་ཡུན་རིང་པོ་ཅིག་མྱོང་གི་རེད་དེ། ཡིན་ན་ཡང་དཀོན་མཆོག་གི་ཐུགས་རྗེ་གིས་ད་རིང་ལུས་རྟེན་འདི་གི་སྟེང་དུ་ལུས་སེམས་ཀྱི་སྡུག་བསྔལ་འདི་འདྲ་ཞིག་མྱོང་ཡང་དེ་ཡང་དཀོན་མཆོག་གི་ཐུགས་རྗེ་རེད། མདོར་ན་སྐྱིད་སྡུག་ལེགས་ཉེས་བཟང་ངན་གང་བྱུང་ན་ཡང་དཀོན་མཆོག་གི་ཐུགས་རྗེ་ཡིན་པ་ལ་ཡིད་ཆེས། གཞན་གྱི་དྲིང་མི་འཇོག་པའི་གཞན་དྲིང་མི་འཇོག་པའི་གི་ཡིད་ཆེས་ཅིག་སྐྱེ་ཐུབ་དགོས་ཡོད་རེད། དེ་སྐྱེས་ན་དེ་ནི་དཀོན་མཆོག་གིས་སྐྱོབ་གི་རེད་ཟེར། མགོན་གི་རེད། དཔུང་གི་རེད་ཟེར། དེ་ང་ཚོ་དེ་རེད། ད་དེ་དཀོན་མཆོག་གཅིག་པུ་མ་རེད། ང་ཚོ་སུ་དང་སུ་ཡིན་ན་ཡང་ཡི་དམ་གྱི་ལྷ་ཡིན་ན་རེད། ཆོས་སྐྱོང་སྲུང་མ་ཡིན་ན་རེད། མོས་གུས་དང་དད་པ་ཟེར་ཡ་དེ་དགོས་ཀྱི་ཡོད་རེད། མོས་གུས་དང་དད་པ་དེ་ཡང་དེ་ག་ཟེར་བྱས་ནས་རྒྱུ་མཚན་མེད་པ་མ་ཡིན་པ། རྒྱུ་མཚན་རྣམ་དག་ལ་ཡང་ངེས་ཤེས་ཡང་དག་པར་འདྲོངས་པ། དེས་དྲངས་པའི་ཡིད་ཆེས་དང་དད་པ་དང་མོས་གུས་ཀྱིས་ཨ་ནི་བྱིན་རླབས་འཇུག་ཡོང་བ་རེད། དེ་འདྲའི་རྒྱུད་ལྡན་གྱི་གང་ཟག་ལ་དཀོན་མཆོག་ལ་ལོག་ལྟ་ནམ་ཡང་སྐྱེ་མི་སྲིད་པ་རེད། རང་ལ་ག་ཚོད་ཅིག་གི་བཀྲ་མ་ཤིས་པ་དང་ལྟས་ངན་པ་དང་ལས་སུ་མ་རུང་བའི་གི་དེ་ནི་ཅིག་གི་དཀའ་ངལ་དང་བར་ཆད་བྱུང་པ་ཡིན་ན་ཡང་དཀོན་མཆོག་ལ་ལོག་ལྟ་ནམ་ཡང་སྐྱེ་གི་མ་རེད། དེ་ཙམ་དུ་མ་ཟད་པར་ད་རུང་ཡང་ལས་འབྲས་ལ་ཡང་ལྷག་པར་དུ་ཡིད་ཆེས་པ་དང་། ལྷག་པར་དུ་གཞན་དྲིང་མི་འཇོག་པའི་ཡིད་ཆེས་སྐྱེ་ཡོང་དུས། ད་ནི་ཤེས་ནས་དད་པ་ཐོབ་ཡོང་དུས་དཀོན་མཆོག་ལ་ཡིད་ཆེས་ཆེ་རུ་འགྲོ་ཡ། ལས་དང་རྒྱུ་འབྲས་ལ་ཡིད་ཆེས་ཆེ་རུ་འགྲོ་ཡ། རྐྱེན་དེ་དག་ལ་བརྟེན་ནས་ཟེར་གྱི་ཡོད། ད་རྐྱེན་ངན་པ་དེ་ཚོ་ལ་བརྟེན་བྱས་ནས་ཡང་ད་རུང་ཡིད་ཆེས་བརླག་འགྲོ་ཡ་དང་། དེ་ནས་ཅིག་དད་པ་བརླག་འགྲོ་ཡ་ད་ཕར་བཞག་ལྷག་པར་དུ་ཡིད་ཆེས་ཆེ་རུ་འགྲོ་ཡ། དད་པ་ཆེ་རུ་འགྲོ་ཡ་ལ་སོགས་པའི་རྐྱེན་མང་པོ་ཡོང་པ་དེ་ཇོ་བོ་བཀའ་གདམས་པའི་བླ་མ་གོང་མ་ཚོ་གིས་ད་ཉམས་ལེན་གྱི་ནང་ལ་མང་པོ་ཅིག་གསུངས་བསྡད་ཡོད་རེད། གསུངས་པ་ཙམ་མ་རེད། ང་ཚོས་རྒྱུ་མཚན་དེ་ཚོ་ལ་བརྟག་དཔྱད་བཏང་གི་ཡིན་ན་ད་ཕན་ཐོགས་ཆེན་པོ་འདུག་ག། དེ་འདྲ་ཡིན་དུས་འདི་ནང་ལ་ཡ་སྐྱབས་འགྲོ་གི་ཕན་ཡོན་དེ་ད་ཤོག་གུ་མང་པོ་ཞིག་འདུག། ཤོག་ལྡེབ་མང་པོ་ཞིག་གི་ནང་ལ་ཕན་ཡོན། ད་མདོར་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱ་དགོས་ན་ཡང་དཀོན་མཆོག་གསུམ་དང་ཐུགས་རྗེ་ལ་བརྟེན་དགོས་རེད། དཀོན་མཆོག་གི་ཐུགས་རྗེ་ལ་མ་བརྟེན་པའི་སངས་རྒྱ་བའི་ལམ་ཡོད་མ་རེད་ཟེར་ནས་ད་ཐག་དེ་ན་བཅད་ནས་གསུངས་འདུག་བ། དེ་ལ་བརྟེན་ནས་དེ་ནི་སྐྱབས་སུ་འགྲོ་དགོས་རེད། མྱུར་དུ་མངོན་པར་རྫོགས་པར་སངས་རྒྱ་བ་ལ་ཡང་སྐྱབས་སུ་འགྲོ་བ་བསྟེན་དགོས་རེད་ཟེར་ནས། འདི་ལ་ཡང་གུ་རུ་རིན་པོ་ཆེ་གི་ལུང་གཅིག་དྲངས་ཡོད། སྐྱབས་འགྲོ་རེམ་ན་ཆོས་མང་པོ་བྱ་མི་དགོས། འབྲས་བུ་བྱང་ཆུབ་ལས་འཆོར་དོགས་མེད་ཅེས་གསུངས། སྐྱབས་འགྲོ་དེ་ལ་རྣམ་དག་ཞིག་ཉམས་ལེན་བྱེད་ཐུབ་ན་ཆོས་མང་པོ་ཞིག་ལ་མ་བསླབ་ན་ཡང་འགྲིག་གི་རེད་ཟེར། དེ་དངོས་གནས་རེད་ཡ་རེད་དུ་ཡོད་རེད་བ། ངེས་འབྱུང་། སྐྱབས་འགྲོ་ལ་བརྟེན་ནས་ངེས་འབྱུང་གི་བློ་སྐྱེ་གི་འདུག་ཡོད་འདུག་བ། སྐྱབས་འགྲོ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཀྱི་བློ་སྐྱེ་གི་འདུག། སྐྱབས་འགྲོ་ལ་བརྟེན་ནས་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་གཅིག་ཆོག་ཏུ་དད་པ་དང་མོས་གུས་སྐྱེ་གི་འདུག། སྐྱབས་འགྲོ་ལ་བརྟེན་ནས་རིམ་གཉིས་ཀྱི་ཉམས་ལེན་སླེབས་ཀྱི་འདུག། སྐྱབས་འགྲོ་ལ་བརྟེན་ནས་ལྟ་སྒོམ་སྤྱོད་པའི་ཉམས་ལེན་སླེབས་ཀྱི་འདུག་བ། བང་སྒྲིག་ཤེས་ན། དེ་འདྲ་ཡིན་དུས་ད་སྐྱབས་འགྲོ་ལ་རེམ་ན་ཟེར་ཏེ་རང་མགྲོན་པོ་རེམ་མ་རེམ། རེམ་ཟེར་ཡ་དེ་སྐྱབས་འགྲོ་ལ་བརྩོན་ན། སྐྱིད་སྡུག་ལེགས་ཉེས་བཟང་ངན་གང་བྱུང་ན་ཡང་སྐྱབས་འགྲོ་ཁོ་ན་ལ་བློ་གཏད་ལིང་བསྐྱུར་ཐུབ་པ་ཡིན་ན། དེ་ནི་ཆོས་མང་པོ་བསླབ་དགོས་པ་མི་འདུག་ཟེར་གསུངས་ཡོང་དུས། ང་ཚོ་གནད་འགག་ཆེ་ས་གི་ཆོས་དེ་ཕར་བཞག། ད་ནི་མི་དགོས་ཡ་གཅིག་གི་ཆོས་ཙག་གེ་ཙོག་གེ་མང་པོ་ཅིག་ད་དཔལ་སྤྲུལ་རིན་པོ་ཆེ་གསུང་བ་ནང་ལྟར་དང་། དེ་ནི་ད་ལྟ་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་ཕྱག་ཆེན་ངེས་དོན་སྒྲོན་མེ་ནང་གསུང་བ་ལྟ་བུ་རེད། ད་མདོར་ན་ང་ཚོ་ཅིག་ཆོས་ཅིག་བྱས་ན་ནི་མང་པོ་ཅིག་བྱེད་དགོས་ན་ཤར། དཔེ་ཆ་ཅིག་དགོས་ན་ཡང་དཔེ་ཆ་མང་པོ་ཅིག་བསྡུ་རུབ་བྱེད་དགོས་ན་ཤར། དེ་ཚོ་ཚང་མ་ཤེས་དགོས་ན་ཤར། དེ་ཚོ་ཚང་མ་རྟོགས་དགོས་ན་ཤར། ད་དགོས་སྣང་ཤར་ན་ད་ཡག་པོ་རེད་དེ། དེ་དགོས་སྣང་ཤར་བ་ཙམ་ལ་བཞག་པ་མ་གཏོགས་རྟོགས་པའི་ཐབས་ལ་ནི་མི་བརྩོན་པ། ལེ་ལོའི་དབང་དུ་སོང་། རྣམ་གཡེང་གི་དབང་དུ་སོང་། ཆགས་སྡང་གི་དབང་དུ་སོང་། ལྟར་སྣང་ཚེ་འདི་གི་བྱ་བཞག་ཁོ་ནའི་གི་དབང་དུ་རང་དབང་མེད་པར་བློ་འཁོར་འགྲོ་དུས། དེ་ལ་བརྟེན་ནས་ཆོས་རྣམ་དག་དྲན་གྱི་ཡོད་མ་རེད། ད་དེ་འདྲའི་ལ་བསམ་བློ་བཏང་ཡོང་དུས་རྩ་བ་ག་པར་ཐུག་བཞག་ཟེར་ན། དེ་ནི་ལས་འབྲས་ལ་ཡིད་ཆེས་མེད་པ་ལ་ཐུག་འདུག། ད་དེ་རེད། དེ་ལ་བརྟེན་ནས་ད་ལས་འབྲས་དེ་རྩ་བ་ཆེན་པོ། ད་གིན་མགོ་ལ་གསུངས་སོང་བ། ད་གིན་མགོ་ལ་འགྲོ་ཚར་བ་རེད། ལས་འབྲས་རྩ་བ་ཆེན་པོ་རེད། ལས་འབྲས་ལ་ཡིད་ཆེས་རྣམ་དག་བྱས་ན་དཀོན་མཆོག་ལ་ཡང་དད་པ་མ་བྱས་པའི་ཐབས་མི་འདུག། དབང་མི་འདུག། ངེས་པར་དུ་སྐྱེ་གི་རེད། དེའི་སྟོབས་ཀྱིས། ལས་འབྲས་ལ་ངེས་པར་འདྲོངས་པའི་སྟོབས་ཀྱིས་ཨ་ནི་དཀོན་མཆོག་ལ་ཡང་ཡིད་ཆེས་དང་མོས་པ་དད་པ་ལྷག་པར་དུ་སྐྱེ་གི་རེད། དེའི་སྟོབས་ཀྱིས་ལམ་གོང་མ་གོང་མ་གི་ཨ་ནི་ཅིག་ལྟ་སྒོམ་སྤྱོད་པའི་ཉམས་ལེན་དེ་ཚོ་འདྲེན་ཐུབ་ཀྱི་རེད། རྟོགས་ཐུབ་ཀྱི་རེད་ཟེར་ཡོང་དུས། མདོར་ན་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་ཚོ་བྲིས་ཏེ་གོ་རིམ་མ་ནོར་བ་ཟེར་ཡ་དེ། དེ་ག་ཟེར་ང་ཚོ་གཅིག་གཉིས་གསུམ་བཞི་ཟེར་བསྒྲིགས་བཞག་པ་ལྟ་བུ་མ་ཡིན་པ། ཉམས་ལེན་གྱི་རིམ་པའི་ཐོག་ནས་ལམ་འོག་མ་གི་གོང་མ་འདྲེན། གོང་མ་དེ་གིས་དེའི་གོང་མ་འདྲེན་ནས་ཨ་ནི་ལམ་ཐམས་ཅད་དེ། ཅིག་གསུང་རབ་ཐམས་ཅད་གདམས་ངག་ལ་ཡང་ཁྱེར་ཐུབ་པ་ཟེར་ཡ་དེ་དེ་ནས་ཡོང་གི་འདུག་བ། གསུང་བཀའ་ཐམས་ཅད་གདམས་ངག་ལ་འཁྱེར་ཐུབ་པ། གསུང་རབ་ཐམས་ཅད་གདམས་ངག་ལ་འཁྱེར་ཐུབ་པ། གསུང་རབ་ཐམས་ཅད་ཉམས་ལེན་ལ་སྒྲིལ་ཐུབ་པ། མདོར་ན་དགེ་ཚུལ་ཀ་རི་ཀ་ནས་བཟུང་སྟེ་གཉིས་མེད་དུས་ཀྱི་འཁོར་ལོ་གི་བར་དུ་མདོ་སྔགས་ཀྱི་ཆོས་ཚོགས་ཐམས་ཅད་དེ་གང་ཟག་གཅིག་འཚང་རྒྱ་བའི་གི་ལམ་གྱི་རིམ་པ་ལ་སྒྲིག་ཤེས་ན་དེ་ལ་ཇོ་བོ་བཀའ་གདམས་པ་ཟེར་མིང་བཏགས་དགོས་ཡ་དེ་རེད་བ། དེ་མ་གཏོགས་དཔེ་ཆ་ཚང་མ་ཤེས་པ་ཅིག་ལ་གོ་གི་ཡོད་མ་རེད། དཔེ་ཆ་ཚང་མ་ཀློག་ཤེས་པ་ལ་གོ་གི་ཡོད་མ་རེད། དཔེ་ཆ་ཐམས་ཅད་བློ་ལ་ཡོད་པ་ལ་གོ་གི་ཡོད་མ་རེད། བཀའ་ཐམས་ཅད་གདམས་ངག་ལ་འཁྱེར་ཟེར་ཡ་དེ་མདོར་ན་མདོ་སྔགས་ཀྱི་ཆོས་ཐམས་ཅད་དེ་གང་ཟག་གཅིག་འཚང་རྒྱ་བའི་གི་ལམ་གྱི་རིམ་པ་ལ་ཡང་འགལ་བ་མེད་པ། གཅིག་གིས་གཅིག་ལ་འགལ་ཟླར་སོང་བ་མ་ཡིན་པ། གཅིག་གིས་གཅིག་ལ་ཡང་དེ་ནི་མཐུན་རྐྱེན་དང་རྒྱབ་གཉེར་གཅིག་གྲོགས་སུ་གཅིག་འཁྱེར་ཤེས་པ་ཅིག་བྱུང་ན་གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པ་ལ་བང་སྒྲིག་ཤེས་ན་དེ་ལ་ཡང་ཇོ་བོ་བཀའ་གདམས་པ་ཟེར། དེའི་རྩ་བ་དེ་ད་ང་ཚོ་ལས་འབྲས་ལ་ཐུག་འདུག་ག། ལས་འབྲས་ལ་ཡིད་ཆེས་མེད་ཚར་ན་ད་སངས་རྒྱས་རྩ་བ་ཆེན་པོ་རེད། ཆོས་རྩ་བ་ཆེན་པོ་རེད། དགེ་འདུན་རྩ་བ་ཆེན་པོ་རེད། སྐྱབས་སུ་འགྲོ་བ་ཟེར་ན་ཆོས་ལུགས་ཀྱི་རྣམ་པ་ཞིག་མཐོང་གི་རེད། ནང་པ་སངས་རྒྱས་པ་ཡིན་ཙང་ད་ནི་སངས་རྒྱས་ཆོས་དང་དགེ་འདུན་དེ་ཁས་ལེན་དགོས་ཀྱི་རེད་ཟེར་ཡ། ཆོས་ལུགས་གཞན་དང་གཞན་གྱི་ཁས་ལེན་ལྟ་བུ་ཅིག་ཆགས་འགྲོ་གི་འདུག། དེ་མ་ཡིན་པ་ང་ཚོ་དཀོན་མཆོག་ལ་ཡང་ཡིད་ཆེས་སྐྱེ་ཡ་དེ་ཤེས་ནས་དད་པ་ཐོབ་པ་ཟེར་ཡ་དེ་རྒྱུ་མཚན་དེ་ཞེ་དྲག་གི་སྟོབས་ཆེན་པོ་རེད་བ། ཤེས་ནས་དད་པ་ཐོབ་ཟེར་ཡ་དེ་ཤེས་ནས་ཟེར་ཡ་དེ་རྒྱུ་མཚན་ཤེས་དགོས་རེད་ཟེར་གྱི་ཡོད་རེད་བ། དང་པོ་ནས་བླ་མའི་གི་ད་དེང་སང་ཨ་ཉོག་ཆུང་ཆུང་དེ་ཚོ་ཅིག་ཚོད་ལ་མ་ཚོད་ལ་དེ་ནས་ཕ་མ་གཉིས་ཀྱི་དགོན་པ་ནང་འཁྱེར་འགྲོ། ད་སྐྱབས་འགྲོ་སྡོམ་པ་ཞུ་ཟེར་དེ་བླ་མའི་གཙུག་ཕུད་ཅིག་བྲེགས། ཡང་གཙུག་ཕུད་བྲེགས་པར་སྤྲོ་བ་མ་ཟེར་དུས་དེ་སྤྲོ་ལ་ཟེར་ལབ་མ་ཤེས། ད་དེ་འདྲ་གི་མགོ་རྙོག་ཚ་པོ་ཅིག་མ་གཏོགས་སྤྱིར་བཏང་དངོས་གནས་དྲང་གནས་བྱས་པ་ཡིན་ན་ངེས་འབྱུང་གི་བློ་ཅིག་དང་པོ་སྔོན་དུ་འགྲོ། དེ་ནས་གཙུག་ཕུད་བྲེགས། གཙུག་ཕུད་བྲེགས་ཡོང་དུས་གཙུག་ཕུད་བྲེགས་པར་སྤྲོ་བ་མ་ཟེར་སྤྲོ་ལ་ཟེར་ཡ་དེ་སྤྲོ་བ་དེ་རྒྱུ་མཚན་ཤེས་ནས་སྤྲོ་བ་ཡོང་པ་དེ་ཁས་ལེན་དགོས་ཀྱི་ཡོད་རེད་བ། བླ་མའི་གི་གཙུག་ཕུད་བྲེགས་པར་སྤྲོ་བའམ་ཟེར་བའི་སྐབས་སུ་གཙུག་ཕུད་བྲེགས་ཡ་དེ་དོན་དག་རྟགས་ག་རེ་སྟོན་གྱི་རེད་ཟེར་ན་འཁོར་བ་དང་འབྲེལ་ཐག་བཅད་ཡོང་གི་ཡོད་རེད། ཇོ་བོ་བཀའ་གདམས་པའི་ལུགས་ལ་འཁོར་བ་ལ་འབྲེལ་ཐག་བཅད་པ། འཁོར་བ་ལ་འབྲེལ་ཟེར་དུས་ཆགས་སྡང་གི་འབྲེལ་དེ་ཡོད་རེད། འདོད་ཆགས་ཀྱི་བློ། ཞེ་སྡང་གི་བློ། གཏི་མུག་གི་བློ། མདོར་ན་བདག་ཏུ་འཛིན་པའི་གི་བློ། ལྷན་སྐྱེས་ཀྱི་བདེན་འཛིན་འདི་གིས་འཁོར་བ་ལ་བཅིངས་བསྡད་པ་ཡིན་དུས་ད་ང་ཚོ་སྤང་དགོས་ཡ། ཆོས་ཉམས་ལེན་ག་འདྲས་ཅིག་བྱས་པ་ཡིན་ན་ཡང་ང་ཚོ་དམིགས་ཡུལ་དགྲ། དམིགས་ཡུལ་འབེན། དགྲ་དེ་ག་རེ་རེད་ཟེར་ན། བདེན་འཛིན་གྱི་བློ་དེ་རེད། ལྷན་སྐྱེས་ཀྱི་བདེན་འཛིན་གྱི་བློ་དེ་ཟད་དགོས་ཀྱི་ཡོད་རེད། ད་དེ་བརླག་མ་ཁེལ་ཡོང་དུས་དེའི་ཆེད་དུ་དེ་ནས་སྐྱབས་འགྲོའི་སྡོམ་པ་བཟུང་བ་ནས་བྱས་ཏེ་གསང་སྔགས་བླ་མེད་ཀྱི་བར་དུ་མདོ་སྔགས་ཀྱི་ཉམས་ལེན་ཐམས་ཅད་དེ་དེའི་ཐོག་ལ་སྤུངས་དགོས་པ། དེའི་སྟེང་དུ་འགྲོ་དགོས་པ། དེའི་སྟེང་དུ་ལྷེམ་དགོས་པ་རེད། བློ་སྦྱོང་དོན་བདུན་མའི་ནང་ལ་ཡང་དེ་ནི་ཆོས་ཀུན་དགོས་པ་གཅིག་ཏུ་འདུས་ཟེར་ཡ་ཚིག་རྐང་གཅིག་འདུག་བ། ཆོས་ཀུན་ཟེར་ཡ་དེ་མདོ་སྔགས་ཀྱི་ཆོས་ཉམས་ལེན་གང་དང་གང་བྱས་པ་དེ་ཀུན། དགོས་པ་དེ་གཅིག་མ་གཏོགས་ཡོད་མ་རེད། གཅིག་ཟེར་དུས་ག་རེ། གཅིག་དེ་བདག་འཛིན་གྱི་བློ་དེ་ཟད་དགོས་ཀྱི་རེད། བདེན་འཛིན་གྱི་བློ་དེ་ཟད་དགོས་ཀྱི་རེད། ང་རང་ཚོ་ལ་ཡ་སྡུག་པོ་སྤྲད་མཁན། དཀའ་ངལ་སྤྲད་མཁན། དོན་དག་མེད་པ་ངན་སོང་གསུམ་སྤྱིར་འཁོར་བ་བྱེ་བྲག་ངན་སོང་གི་སྡུག་བསྔལ་ལ་སྦྱོར་མཁན་དེ་སུ་རེད་ཟེར་ན་བདེན་འཛིན་གྱི་བློ་དེ་རེད། སྡུག་བསྔལ་ལ་སྦྱོར་བཞིན་དུ་ད་དུང་ཡང་དེ་སྦྱོར་བྱེད་ཀྱི་རྒྱུ་དེ་ལ་ཡང་ངམ་ངམ་ཤུགས་ཤུགས་ཀྱིས་བསླབ་བསྡད་པ། ཆོས་ཀྱི་ནང་ནས་འཛུལ་བྱས་ནས་བླ་མའི་མདུན་ནས་ཆོས་ཞུས། དགེ་བའི་བཤེས་གཉེན་མང་པོ་ཞིག་བསྟེན། རང་གི་ཡང་གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་ལ་སྦྱངས། བསླབ་པའི་སྐབས་སུ་ལ་འཁོར་བའི་རྩ་བ་སྲིད་པའི་རྩ་བ་དེ་བདེན་འཛིན་ཡིན་པ། བདག་ཏུ་འཛིན་པའི་བློ་ཟེར་ཡ་དེ་ཡིན་པ་ཧ་གོ་བཞིན་དུ། ཤེས་བཞིན་དུ། རྟོགས་བཞིན་དུ། རིག་བཞིན་དུ་ཡང་ད་དུང་ཡང་བག་ཆགས་ངན་པའི་སྟོབས་ཀྱིས། དེར་སྐྱེ་བྱེད་ཀྱི་རྒྱུ་ལ་ངམ་ངམ་ཤུགས་ཤུགས་ཀྱིས་བསླབ་བསྡད་ཡ་དེ་འདྲ་གི་བག་ཆགས་མཐུག་པོ། བག་ཆགས་སྟོབས་ཆེན་པོ། བག་ཆགས་ཡུན་རིང་པོ་ཅིག་ལ་ཡ་འདྲིས་བསྡད་པ་དེ་འདྲ་དེ་སྤང་དགོས་ཀྱི་ཡོད་རེད། ད་དེ་སྤང་ཐུབ་ཀྱི་ཡོད་མ་རེད། དེ་མ་སྤང་བའི་ཐོག་ལ་ད་རུང་དེའི་སྤོང་བྱེད་ཀྱི་གཉེན་པོ་ཆོས་སྒྲུབ་ཡིན་ཟེར་གྱི་ཡོད་རེད། ཡིན་ན་ཡང་ཆོས་དེ་ཡང་བདག་འཛིན་གྱི་གཉེན་པོ་ལ་མ་སོང་བ་བདག་འཛིན་གྱི་ཁ་སྣོན་ལ་འགྲོ་གི་འདུག་ག། རེད་འདུག་ག། དེ་འགྲོ་གི་འདུག། དཔེར་ན་དཔེ་ཆ་ཞིག་བལྟས་པ་ཡིན་ན་ད་ལོ་ལྔ་དྲུག་ཅིག་ལ་དཔེ་ཆ་ཞིག་བལྟས། ལོ་12་13་ག་ཚོད་ཅིག་དཔེ་ཆ་བལྟས་པ། མདོ་སྔགས་གཉིས་ཀ་གི་སློབ་སྦྱོང་བྱས། གཞུང་ཆེན་བཀའ་པོད་ལྔ་འདྲ་བོ་ཅིག་སློབ་སྦྱོང་བྱས་ཚར་བའི་གཞུག་ད་ཡང་དེའི་གང་དང་གང་བསླབ་བཞག་པ་དེ། ལྟ་བ་དེ་ཚོ་དེ་བསླབ་བཞག་པ་དེ་བདག་འཛིན་གྱི་སྟེང་དུ་ལ་སྤུངས་མཁན་དེ་དཀོན་པོ་འདུག་བ། ང་མཁས་པ་ཡིན་བསམ་པ་འདྲ། ང་སློབ་སྦྱོང་ཡུན་རིང་པོ་བྱས་པ་ཡིན། ང་ལྟ་བ་ལ་མཁས་པ་ཡིན། དབུ་མ་ལ་མཁས་པ་ཡིན། སེམས་ཙམ་ལ་མཁས་པ་ཡིན། བྱེ་བྲག་སྨྲ་བ་ལ་མཁས་པ་ཡིན། མདོ་སྡེ་པ་ལ་མཁས་པ་ཡིན་ཟེར། གྲུབ་མཐའི་གི་ལྟ་གྲུབ་ཀྱི་ཐོག་ལ་གི་ཞེན་འཛིན་དང་བདེན་འཛིན། གཞན་ལས་ཀྱང་ང་ཁྱད་པར་དུ་འཕགས་པ་ཡིན། གཞན་དེ་ལྟ་བུ་སྦྱངས་ཡོད་མ་རེད། ང་ལོ་མང་པོ་ཅིག་ལ་ཡ་དཔེ་ཆ་ཤེས་མཁན་ཡིན་བསམ་པའི་གི་དེ་ནི་ང་རྒྱལ་ཅིག་སླེབས་ཡོད་རེད། འདུག་བ། དེ་སླེབས་ཡོང་དུས་དེ་ནི་དཔེ་ཆ་བལྟས་པ་དེ་གིས་ཕན་མ་ཐོགས་པའི་སྒང་ལ་བདག་འཛིན་གྱི་གཉེན་པོ་མིན་པ་བདག་འཛིན་གྱི་ཁ་སྣོན་ལ་འགྲོ་གི་འདུག་བ། ད་མཚམས་ཅིག་བསྡད། ལོ་གསུམ་ཕྱོགས་གསུམ་ཅིག་བསྡད། ངས་གང་ཟག་བྱེ་བྲག་པ་ལ་ཞུ་གི་མེད། ད་སྤྱི་ཡོངས་ཀྱི་ཐོག་ནས་ཞུ་གི་ཡོད། གང་ཟག་བྱེ་བྲག་པ་ཟེར་དུས་ཡང་དཔེ་ཆ་ལྟ་ཚར་མཁན་དང་མཚམས་ལ་བཞུགས་མཁན་ཐམས་ཅད་ལ་ཡང་ང་ཚོའི་མགོ་ལ་ཞུ་གི་འདུག་བསམ་པ་དེ་མ་རེད། ང་རང་ལ་བདག་འཛིན་ཡོད་རེད་བ། ཡིན་ན་ང་ཚོ་ད་གྲོས་བྱེད་ཀྱི་ཡོད་རེད་བ། མི་ལ་རས་པས། ཉམས་མ་བདེ་ན་ཉམས་ཅན་དང་གོ་བསྡུར་གྱིས། གྲོགས་ཉམས་ཅན་གྱིས་གོ་བསྡུར་སེམས་ལ་ཕན་སོང་བ་རེད། དེ་ཚང་མ་ལ་ཕན་གྱི་ཡོད་རེད། དེ་འདྲ་བྱེད་དུས་ད་མཚམས་པ་རི་ཁྲོད་པ་ཡིན་པ་ཡིན་ན་ཡང་ད་འཁོར་བ་བློས་བཏང་། དངོས་གནས་དྲང་གནས་ཀྱི་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བྱེད། རྗེ་བཙུན་མི་ལ་རས་པ་ལྟ་བུ། རྒྱལ་བ་རྒོད་ཚང་པ་ལྟ་བུ་གི་སྔོན་གྱི་མཁས་གྲུབ་དེ་ཚོ་གྲས་ཀྱི་རྗེས་སུ་བསྙེགས་བྱས་ནས་འཁོར་བ་དེ་ཕྱི་མའི་ཐལ་བ་བཞིན་དུ་བོར་ནས་འགྲོ་བསྡད་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་མཚམས་ཤིག་བསྡད་ཚར་གཞུག་གུ་དེ་ལ་ཡང་རེ་བ་ཆེ་རུ་འདྲ་ཞིག་འགྲོ་ཡ་རེད་འདུག་ག། དེ་སང་ཉིན་མཚམས་མེད་ནས་མར་གྲོལ་ཡོང་པའི་སྐབས་སུ་ལ་ཡ་འདྲ་འདྲའི་ནང་ནས་ང་ཡང་ཅིག་མ་འདྲ་བ་ཞིག་ང་ལ་འབོད་དོན་ཅིག་ཐོས་པ་དགོས་པའི་བཟོ་འདྲ་ཅིག་རེད་འདུག་ག། དེ་ནས་མདུན་ཅོག་ཙེ་སྒང་དེ་ན་ཡང་མཚམས་པ་ཁོ་རང་མིང་དེ་དཔེར་ན་ད་མིང་བསོད་ནམས་ཟེར་ན་མང་པོ་ཡོད་འགྲོ། ཡིན་ན་དཔེར་ན་བསོད་ནམས་ཟེར་མཁན་ཅིག་ཡོད་པ་དབང་དུ་བཏང་ན་ཟེར་གྱི་ཡོད་ད། འོ་མཚན་གཞི་རེད་བ། མཚན་གཞི་ཟེར་ན་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་མ་རེད། རེད་འདུག་བ། ས་སྐྱ་པཎྜི་ཏ་གིས་གསུངས་ཏེ། ཟས་སོགས་བུ་ཡི་རྒྱུ་ཡིན་ཏེ། ཕ་མའི་གཟུགས་བཞིན་ཡོངས་འདྲར་གཅེས་ཟེར་རེད། ཚད་མ་རིགས་གཏེར་ནང་། འོ་དེ་ཡིན་དུས་ཅིག་ཡིན་གཅིག་མིན་གཉིས་དེ་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་ད་དཔེར་ན་བསོད་ནམས་ཟེར་མཁན་ཞིག་བཟོས་ཡོད་པ་ཡིན་ན་ད་བསོད་ནམས་ཀྱི་བཞུགས་ས་ཡིན་ཟེར་ནས་འབོལ་གདན་ཞིག་བརྒྱབ། རེད་འདུག་བ། ད་བརྒྱབ་ཡོང་དུས་ཙམ་པ་ལ་ཁྱེད་དེ་ན་བཞུགས་ཟེར་ན་འགྲིག་གི་མི་འདུག་ཅོག་ཙེ་སྒང་ལ་མིང་འདུག་གས་ལྟ་དགོས་ཀྱི་འདུག་འདུག་བ། ཅོག་ཙེ་སྒང་ལ་བསོད་ནམས་ཟེར་ཞིག་ཡོད་ན་ཨ་ཙི་དེ་ལ་བླ་མ་ཅིག་མ་བརྒྱབ་ན་གང་བྱས་ན་བསམ་བསམ་འདྲ་བོ་ཅིག་དེ་འདྲ་ཡོང་གི་འདུག་བ། བླ་མ་བསོད་ནམས་མ་བྱས་ན་བསོད་ནམས་མང་པོ་ཡོད་རེད། ད་དེ་ཡིན་གཅིག་མིན་གཉིས་བླ་མ་ཅིག་དགོས་ཀྱི་འདུག་བསམ་བསམ་འདྲ་བོ་ཅིག་ཡང་བླ་མ་དེ་མེད་ཟེར་དུས་སེམས་ལ་ཏོག་ཙམ་ཅིག་ཡང་ཁུ་འཕྲིག་འདྲ་བོ་ཡོད་བསྡད་པ། ད་དེ་འདྲ་ཡོད་རེད། ད་དེ་ནས་ཡར་ཡར་འགྲོ་དུས་ཆོས་རྗེ་ཟེར། ད་དེང་སང་མང་པོ་འདུག་བ། ཆོས་རྗེ་ཟེར་ཡ་འདྲ་བོ་དང་། ད་སྐྱབས་རྗེ་ཟེར་ཡ་འདྲ་བོ་དང་། སྐྱབས་གནས་ཟེར་ཡ་འདྲ་བོ་དང་། ད་དེ་གི་མ་འདང་ཡོང་དུས་ཡང་ཨིན་ཇི་ནང་ལ་His Eminence ཟེར་ཡ་འདྲ་བོ། His Holiness ཟེར། ད་ཡེ་ཤུ་ནང་ནས་ཚུར་བཀོག་ནས་སོ་སོ་སྒང་ལ་སྦྱར་ཨེ་ཐུབ་ལྟ་ཡ་འདྲ་བོ། ད་དཀའ་ངལ་མང་པོ་ཅིག་ཡོད་རེད། དེ་ཚོ་ཁྲིད་དེ་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། གང་རེད་ཟེར་ན་རེ་བ་མེད་ཟེར་ན་ཡང་རེ་བ་ཅིག་འདུག་བ་སེམས་ལ། ཕ་ནས་ཚུར་བསྟོད་ར་བཏང་ཡོང་ན་བསམ་ན་དགའ་བ། དེ་བསྟོད་ར་བཏང་མཁན་དེ་ལ་ཁ་ལག་སྤྲད། ཇ་སྤྲད། རྔན་པ་སྤྲད། ངའི་གྲོགས་པོ་ཡིན། ངའི་གྲོགས་མོ་ཡིན། ངའི་དགའ་བོ་ཡིན་ཟེར་ལབ། ད་འདི་ནས་སྨད་ར་བཏང་མཁན་བྱུང་ན་ཁོ་མཛའ་ཧོང་བམ་ཧོ་ཟེར་ནང་ཚུད་ཡོད་རེད། དེ་འདྲ་འདུག་བ། ད་ཁ་སང་དེ་ངས་མཛའ་ཧོང་ཕོང་མང་པོ་བྱས་སོང་བ། བྱས་དུས་དེ་ན་ལིང་ག་ཞིག་འདུག་བ། ད་དེ་ཁོ་སྒོམ་བསྡད་ཡོད་རེད། ང་ལ་གནོད་སྐྱེལ་མཁན་མི་དེ། འོ་དེ་དེ་ནང་ལ་སྒུག་དེ་ནས་ལྕགས་ཀྱུ་ཅན་གྱིས་སྙིང་ནས་བཟུང་། ཞགས་པ་ཅན་གྱིས་སྐེ་ནས་ཆིངས། ལྕགས་སྒྲོག་ཅན་གྱིས་ཡན་ལག་དྲིལ་བུ་ཅན་གྱིས་མྱོས་སུ་ཆུག་ཁྱོད་དམྱལ་བ་མནར་མེད་ལ་སྐྱེ་འགྲོ་བར་ཤོག་ཟེར། འོ་དེ་རེད། འོ་དེ་འདྲ་བྱེད་མཁན་ཡོད་རེད་ད། དེ་འདྲ་བྱས་ཡོང་དུས་ངས་དེ་དཔེ་དེ་ཞུ་བ་རྒྱུ་མཚན་ག་རེ་ཟེར་ན། ང་ཚོ་བདག་འཛིན་ཟེར་ཡ་དེ་ཧ་ཅང་གི་ཤུགས་ཆེན་པོ། ཆོས་ཅིག་བྱས། ཉམས་ལེན་ཅིག་བྱས། བླ་མ་བསྟེན། ཡུན་རིང་པོ་ཅིག་ལ་ཡང་ཞོགས་ཀས་ནས་སྔ་དྲོ་ནས་བྱས་ནས་ཕྲེང་བ་བགྲང་། མ་ཎི་ལམ་འཁོར་བསྐོར། ཕྱག་འཚལ། ཞེ་པོ་ཅིག་དཀའ་ལས་བརྒྱབ་འདི་གའི་སྐོར་ར་འགྲོ་བྱས་ནས་མི་དེ་བརྩོན་འགྲུས་འདུག་ཟེར་དགོས་ཡ་ཅིག་འདུག་བ། ཆུ་ཚོད་2་པ་ནས་བྱས་ནས་སྐོར་ར་འགྲོ་གི་འདུག་ཟེར་ཡ་འདྲ་པོ། དགོང་མོ་མཚན་ཆུ་ཚོད་9་པ་10་པ་བར་དུ་སྐོར་ར་འགྲོ་གི་འདུག་ཟེར་ཡ་ཅིག་མིང་གཏམ་ཅིག་ཡོད་རེད། ཡིན་ན་ཡང་སོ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 ་གྲངས་ཀྱི་ཐོག་ལ་ལག་པ་འདུག་བཞག་ནས་བསམ་བློ་བཏང་ནས་དེ་རིང་ཉིན་གང་དེ་ལ་ངས་སྐོར་ར་ཕྱིན། ཁ་ཏོན་བསགས། རི་སྐོར་འགྲོ། ཀླུང་སྐོར་འགྲོ། ཁ་འདོན་དགེ་སྦྱོར་བྱས། བླ་མའི་མདུན་ནས་དབང་ཞུ་ཆོས་ཞུ་བྱས་པ་ཡིན་ཏེ། ངས་བདག་འཛིན་དེའི་ཐོག་ལ་ཡ་ལག་ལེན་ཅིག་བཀལ་ཐུབ་འདུག་གས་ཟེར་བཏང་ཡོང་དུས། ཏོག་ཙམ་ཅི་ཡང་མ་འཕངས་ཏེ་དམའ་རུ་འགྲོ་ཐུབ་ཡོད་མ་རེད། གཅིག་པ་གཅིག་རྐྱང་བསྡད་ཡོད་རེད། འདུག་བ། འོ་དེ་འདྲ་རེད། ད་དེ་འདྲ་བྱུང་། ད་དེ་ཞག་དང་ཟླ་བ་ལོ་དེ་འདྲ་སེ་མཐུད་ཡོང་དུས། ད་ནི་ལོ་མང་པོ་གཅིག་གི་རིང་ལ་ད་དཔེ་ཆ་བལྟས། སློབ་སྦྱོང་བྱས། བཤད་གྲྭ་ནང་ལ་སོང་། བཤད་གྲྭའི་དཔེ་ཆ་བལྟས། ད་ནི་མཁན་པོའི་མིང་ཅིག་ཐོབ། ཡང་མིན་ན་སློབ་དཔོན་སྐྱོར་དཔོན་ག་རེ་ཡིན་ན་དེ་གི་མིང་ཅིག་ཐོབ་ཚར་བའི་གཞུག་གུ་དེ་ལ་དེ་གི་ལས་ཀ་དེ་འགན་དེ་ག་རེ་འདུག་ང་མཁན་པོ་ཅིག་ཡིན། ང་སྐྱོར་དཔོན་ཅིག་ཡིན། ང་སློབ་དཔོན་ཅིག་ཡིན་ཟེར་བཤད་ཡོང་དུས། འོ་དེའི་འགན་དེ་ག་རེ་འདུག་ཟེར་ན། རང་ཉིད་ཀྱིས་སྔོན་སློབ་སྦྱོང་བྱས་བཞག་པའི་གི་ལམ་དེ་དང་དེ་གིས་གཞན་ལ་ཕན་ཐོགས་དགོས་རེད། ད་རང་ཞོགས་ཀྱི་མགོ་ལ་འདུག་བ། མཁན་པོ་ཟེར་ཡ་དེ་དོན་དག་དེ་ཕན་བཏགས་དགོས། ད་དེ་དཀའ་ལས་ཁག་པོ་འདུག་བ། ད་དེ་གང་འཚམ་ཅིག་ལ་མིང་དེ་ལག་ཤེས་ཅིག་འཁྱེར་བྱས་ནས་དེ་ནས་དཔལ་འབྱོར་བསྡུ་རུབ་བྱེད་ཡ། སྦྱིན་བདག་བསྡུ་རུབ་བྱེད་ཡ། ཕྱི་རྒྱལ་སྡེ་བ་ལ་ཡ་འཆམ་འཆམ་འགྲོ་ཡ། ད་དེ་འདྲ་ཞིག་རེད། ད་ཆོས་ཅིག་བཤད་ཤེས་ཀྱི་ཡོད་རེད། ག་པར་ཕྱིན་པ་ཡིན་ན་ཡང་ཕྱི་རྒྱལ་ལ་འགྲོ་ན་འདྲ། ནང་རྒྱལ་ལ་བསྡད་ན་འདྲ། ཆོས་ཅིག་བཤད་ཀྱི་ཡོད་རེད་དེ། དེ་ཡང་ཁ་ཞེ་གཉིས་མེད་ཀྱི་ཆོས་དེ་ཆགས་ཡོད་མ་རེད། རེད་འདུག་ག་དམིགས་ཡུལ་དེ་སྦ་ཁུག་དེ་ལ་སྡིག་བསྡད་ཡོད་རེད། དམིགས་ཡུལ་དེ་ངའི་སྦ་ཁུག་དེ་རྒྱགས་པ་བཟོ་ཡ་ལ་སྡིག་བསྡད་ཡོད་རེད། ཁ་ནས་བྱང་ཆུབ་ཀྱི་སེམས། བདག་ལས་ཀྱང་གཞན་གཅེས་པའི་བྱང་ཆུབ་ཀྱི་སེམས། ཕ་ནས་ཚུར་ཚིག་ངན་ཅིག་བཤད་ཡོད་ན་ཡང་བཟོད་པ་སྒོམ་གྱི་ཡོད་འདུག་ཁོག་པ་ལ་མེ་འབར་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་རྣམ་འགྱུར་བཟང་པོ་ཞིག་བསྟན་ནས་པེ་ཤག་དེ་མ་རག་བར་དུ་རེད་ད། ད་སྦ་ཁུག་ནང་བླུགས་ཚར་སོང་ན་དེ་ནས་ཡིན་ན་ཁྱོད་སྐྱེ་བ་འདི་ལ་མ་ཐུག་པར་ཤོག་ཟེར་དེ་ལོག་འགྲོ་བ་རེད། རེད་བ། འོ་དེ་འདྲ་རེད། ད་ངས་དེ་ཕྱེད་ཀ་གཏམ་དཔེ་རེད། ཕྱེད་ཀ་དངོས་ཡོད་གནས་ཚུལ་ཡིན་ད། འོ་དེ་རེད། ད་དེ་འདྲ་ཞིག་བྱེད་ཀྱི་འདུག་བ། ད་མཚམས་པ་རི་ཁྲོད་པ་ཡིན་ཟེར་ནས་ལོ་གསུམ་ཕྱོགས་གསུམ་བཞུགས་ཀྱི་ཡོད་ན་འདྲ། གང་ལྟར་ལོ་7་ལ་བཞུགས་ཀྱི་ཡོད་ན་འདྲ། འདག་སྦྱར་བཞུགས་ཀྱི་ཡོད་ན་འདྲ། འོ་ད་རྫོགས་ཆེན་ལ་ཡང་ད་ཁྱད་མཚར་པོ་དེ་འདྲ་ཡོད་རེད། འོ་ད་གང་ལྟར་ག་རེ་བཞུགས་ཀྱི་ཡོད་ན་འདྲ་མེད་ན་འདྲ། ད་དེ་མར་གྲོལ་ཚར་བའི་གཞུག་གུ་དེ་ལ་བདག་འཛིན་གྱི་གཉེན་པོ་ལ་ངས་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བྱས་འདུག་གས། རི་ཁྲོད་ལ་ལོ་ད་ག་ཙམ་ཞིག་ངས་མཚམས་བསྡད་ཡོད། ཟས་བཅག་གཉིད་བཅག་ཅིག་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་ངས་རི་ཁྲོད་ལ་བསྡད་པ་རེད། ཉི་མ་མང་པོའི་ས་ལ་ཡ་གོམ་པ་བགྲོད་ནས་འགྲོ་དགོས་ཡ་རེད་འདུག་ག་ལ་སྟོད། དིང་རི། ད་ག་ནང་བཞིན་གྱི་ཡ་བྲག་དཀར་རྟ་སོ། དེ་ནས་ཡང་ལ་སྟོད་རྒྱ་ཇི་ཤི་རི། ཏི་སེ་གངས་རི་ལ་སོགས་པ་དེ་འདྲ་ལ་མང་པོ་ཕེབས་ཀྱི་འདུག་བ། འོ་དེ་འདྲ་ལ་ཕེབས་ཀྱི་ཡོད་རེད། ཡོལ་མོ་གངས་ར་ལ་སོགས་པ་དེ་ཚོ་བྲིས་ན་གནས་ལ། ད་དཀའ་ལས་མང་པོ་ཞིག་བརྒྱབ་ནས་ཕེབས་པ་རེད། ད་མར་ཕེབས་ཡོང་དུས་བསམ་བློ་ནང་ལོགས་ལ་ཡ་བདག་འཛིན་དེ་སྔོན་མ་དང་མ་འདྲ་བའི་ཁ་སྣོན་འགྲོ་འདུག་པས་ལྟ་ཡོང་དུས་འགྲོ་ཡོད་མ་རེད། ད་ཡང་མིང་ལ་ཅིག་དགོས་ཀྱི་འདུག་བ། བླ་མ་ཟེར་ཡ་འདྲ་བོ་དང་མཚམས་པ་ཟེར་ཡ་འདྲ་བོ་དང་རི་ཁྲོད་པ་ཡིན་ཟེར་ཡ་འདྲ་བོ་མིང་ཅིག་ཡིན་གཅིག་མིན་གཉིས་དགོས་ཀྱི་འདུག་ཁང་པའི་སྒོ་ལ་ཡ་སྦྱར་བཞག་པ་འདུག་བ། རི་ཁྲོད་པ་བསྡད་ས་ཡིན་ཟེར་ཡ་འདྲ་བོ། ཡོད་འདུག་བ། ང་རི་ཁྲོད་པ་ཡིན་ཟེར། ང་མཚམས་པ་ཡིན་ཟེར་ཡ་འདྲ། ད་ཡང་མི་གཅིག་གིས་ཁོ་རང་མིང་དེ་མ་འབོད་ན་ཁོང་སུ་རེད་ཟེར་ན། ད་ཁོང་མཚམས་པ་རེད་རི་ཁྲོད་པ་རེད་ཟེར་ལབ་ན་དེ་ནི་ཡང་འཛུམ་བསྟན། ཡོད་འདུག་བ། དེ་མ་ལབ་ཅིག་ཁོ་རང་མིང་དེ་འབོད་ན། དེ་ཝེ་ཁྱོད་ང་མཚམས་པ་རེད་ཟེར་ལབ་མ་སོང་བ་ག་རེ་ཟེར་ཡ་འདྲ་བོ། འོ་དེ་འདྲ་ཡོང་གི་འདུག་ཨང་གོ་མྱོང་ཅིག་མཚམས་བསྡད་པ་ཧ་གོ་གོ་པ་ལ་ཡ་དེ་རྒྱུ་མཚན་དེ་ཁྱེད་རང་འགྲེལ་བཤད་རྒྱག་དགོས་རེད་ཟེར་ནས། ད་དེ་འདྲ་ད་དེང་སང་ད་དྲ་རྒྱ་ནང་ལ་དེ་ནས་ད་མཚམས་པ་རི་ཁྲོད་པ་ཡང་རི་པ་ཟེར་མང་པོ་ལབ་ཡོད། མདོར་བརྒྱབ་ན་མདོར་བསྡུས་ན་ང་ཚོས་ཆོས་མང་པོ་བྱེད་དགོས་མ་རེད། ཨེ་འདུག་ག་ཆོས་གང་དང་གང་བྱེད་པ་དེ་བདག་འཛིན་དང་བདེན་འཛིན་གྱི་གཉེན་པོ་ལ་འགྲོ་ཐུབ་ན། འོ་ལྟ་བ་མང་པོ་བཤད་དགོས་ཀྱི་མི་འདུག་དགོངས་པ་མང་པོ་ལ་སྦྱར་དགོས་ཀྱི་མི་འདུག་ཡིན་ཡིན་མང་པོ་བྱེད་དགོས་ཀྱི་མི་འདུག་སྤྱོད་པ་མང་པོ་བསླབ་དགོས་ཀྱི་མི་འདུག་ཇོ་བོ་བཀའ་གདམས་པའི་ཉམས་ལེན་ལ་མདོར་ན་བདག་འཛིན་འདུལ་བའི་གདམས་ངག་ཞུ། ད་ནི་ཤི་ཡང་མི་འགྱོད་དོ་ཟེར་འདུག་ག་བློ་སྦྱོང་དོན་བདུན་མའི་མཇུག་བསྡུ་ཡོང་དུས། བདག་འཛིན་འདུལ་བའི་གདམས་ངག་ཞུ་ཟེར། གདམས་ངག་ག་རེ་ཞུས་པ་དེ་དོན་དག་གཅིག་རེད། ག་རེ་ཟེར་ན་བདག་འཛིན་དེ་འདུལ་དགོས་ཀྱི་འདུག་བདེན་འཛིན་དེ་འདུལ་དགོས་ཀྱི་འདུག་ང་རང་ཚོ་ལ་སྐྱིད་པོ་མེད་པ་བཟོ་མཁན་དེ་འདྲེ་མ་རེད། ཀླུ་མ་རེད། བདུད་མ་རེད། བཙན་མ་རེད། རྒྱལ་པོ་མ་རེད། འོ་ན་སུ་རེད། བདུད་དང་བཙན་དེ་བདག་འཛིན་དེ་རེད། ཡང་འདུག་བ། ཆོས་པ་ཅིག་ཡིན་ན་ཡང་བདག་འཛིན་དེ་གིས་མེད་པ་བཏང་གི་འདུག་མཚམས་པ་རི་ཁྲོད་པ་ཡིན་ན་ཡང་བདག་འཛིན་དེ་གིས་མེད་པ་བཏང་གི་འདུག་ད་ག་ནང་བཞིན་གྱི་ཅིག་གིས་གང་དང་གང་ཡིན་པ་ཡིན་ན་ཡང་སུ་དང་སུ་ཡིན་པ་ཡིན་ན་ཡང་བླ་མ་མཐོན་པོ་ཡིན་ན་འདྲ། སྒང་ལ་བཞུགས་མཁན་ཡིན་ན་འདྲ། བར་ལ་བཞུགས་མཁན་ཡིན་ན་འདྲ། འོག་ལ་བཞུགས་མཁན་ཡིན་ན་འདྲ། མདོར་ན་སུ་དང་སུ་ཡིན་ན་ཡང་སྐྱིད་པོ་མེད་པ་བཟོ་མཁན་དེ་བདག་འཛིན་དེ་རེད། དེ་ལ་བརྟེན་ནས་ཇོ་བོ་བཀའ་གདམས་པའི་གི་གདམས་ངག་གང་དང་གང་ཞུས་པ་དེའི་ཐབས་གཅིག་རྒྱུ་མཚན་གཅིག་རེད། དེ་ག་རེ་ཟེར་ན་བདག་འཛིན་འདུལ་བའི་གདམས་ངག་ཞུ། ད་བདག་འཛིན་འདུལ་བའི་གདམས་ངག་ཞུས་ཡོད་རེད་དེ། བདག་འཛིན་འདུལ་བའི་གདམས་ངག་དེ་རྒྱུད་ལ་སྦྱར་དགོས་ཡོད་རེད་ད། ད་བདག་འཛིན་འདུལ་བའི་གདམས་ངག་དེ་སྦྱར་ཡོང་དུས་རྗེ་བཙུན་མི་ལ་རས་པ་གིས་དཀའ་བ་ག་ཚོད་སྤྱད་འདུག་རྒྱལ་བ་རྒོད་ཚང་པ་གིས་དཀའ་བ་ག་ཚོད་ཅིག་སྤྱད་འདུག་ད་ག་ནང་བཞིན་རྒྱལ་བ་ཡང་དགོན་པ་གིས་དཀའ་བ་ག་ཚོད་ཅིག་སྤྱད་འདུག་ལོ་རྒྱུས་དེ་ཚོའི་ནང་ལ་ཅིག་མཇལ་གྱི་ཡིན་ན་བསམ་གྱིས་མི་ཁྱབ་པའི་དཀའ་ལས་མང་པོ་ཅིག་བརྒྱབ་བྱས་ནས་ཉིན་མོ་ཟས་བཅག་མཚན་མོ་གཉིད་བཅག་མདོར་ན་ལས་ཀ་ཐམས་ཅད་ཆེ་བཞག་ཆུང་བསྐྱུར་ཞིག་བྱས་ནས་ཚེ་དང་སྒྲུབ་པ་སྙོམས་ནས་ཚེ་འདི་བློས་བཏང་ནས་ཁོ་རང་ཉམས་ལེན་བྱས་ཡོད་རེད། དེ་བྱས་ག་རེ་ཟེར་ན་བདག་འཛིན་དེ་དཀའ་ལས་ཁག་པོ་ཡོད་པ། སྤང་དཀའ་ལས་ཁག་པོ་ཡོད་པ། འདུལ་དཀའ་ལས་ཁག་པོ་ཡིན་པ། དང་པོ་ངོ་ཤེས་ཡ་ལ་དཀའ་ལས་ཁག་པོ་རེད་འདུག་བར་དུ་གཉེན་པོ་བསྟེན་ཡ་ལ་དཀའ་ལས་ཁག་པོ་རེད་ཤག་གཉེན་པོ་བསྟེན་ན་ཡང་རྩད་ནས་བཅོམ་ཐུབ་པ་ལ་དཀའ་ལས་ཁག་པོ་ཅིག་དེ་འདྲས་ཀྱི་ཐོག་མཐའ་བར་གསུམ་ནས་ཡ་དཀའ་སྤྱད་སྙིང་རུས་ཤིག་མ་བྱས་ན། ཉོན་མོངས་དང་བདག་འཛིན་འདི་ད་བཅོམ་ཐུབ་ཡ་ཅིག་དཀའ་ལས་ཁག་པོ་རེད། བཅོམ་ལྡན་འདས་ཀྱིས་ཡང་མེ་ཚོགས་སྤུ་གྲིའི་སོ་ཡང་བརྒལ་ནས་ནི། ཕྱི་མཐར་ཐུག་གི་བར་དུ་དམ་ཆོས་བཙལ། དཀའ་བ་ག་ཚོད་ཅིག་སྤྱད་འདུག་རྒྱ་གར་གྱི་པཎྜི་ཏ་རེད། བོད་ཀྱི་ལོ་ཙཱ་བ་རེད། སྔོན་བྱོན་གྱི་རིས་སུ་མ་ཆད་པའི་བླ་མ་གོང་མ་ཚོ་གིས་དཀའ་ལས་མང་པོ་ཅིག་བརྒྱབ་བྱས་ནས་དཀའ་བ་སྲོག་དང་བསྡོས་བྱས་ནས་ལུས་སྲོག་རྡུལ་དུ་བརླགས་ནས་དཀའ་ལས་བརྒྱབ་བཞག་པ་དེ་གསུང་རབ། དགོངས་འགྲེལ། མན་ངག་གདམས་ངག་བཀའ་ལུང་ཚད་མ་དེ་འདྲ་ཅིག་ཡོད་པ་དེ་ད་ང་ཚོས་ཀྱི་ད་དེའི་བེད་སྤྱོད་དེ་ལོག་པར་བཏང་ན་ད་རུང་གི་མི་འདུག་ད་སྡོམ་རྒྱག་ཡོང་དུས་དེ་རེད། བདག་འཛིན་བཏུལ་ཐུབ་ན་ཡག་ཤོས་རེད། མེད་ན་ཡང་སྤྱོད་པ་ཆོས་དང་མཐུན་པ་ཅིག་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་བསམ་བློ་བཏང་སྟངས་ཡིན་ན་རེད། འགྲོ་སྟངས་ཡིན་ན་རེད། བྱེད་སྟངས་ཡིན་ན་རེད། སྐད་ཆ་བཤད་སྟངས་ཅིག་ཡིན་ན་རེད། བསམ་བློ་བཏང་སྟངས་ཅིག་ཡིན་ན་རེད། ཡང་དག་པ་སྤུས་ཚད་ལྡན་པ་ཅིག་ད་དཀའ་ལས་ཁག་པོ་རེད། སུ་དང་སུ་ཡིན་ན་ཡང་། ཡིན་ན་ཡང་ག་ཚོད་ཐུབ་ཐུབ་ཅིག་གི་ཐོག་ནས་ཕར་བསམ་བློ་འདི་ལ་ཡ་ཇོ་བོ་བཀའ་གདམས་པས་གསུངས་པ་ནང་བཞིན་གྱི་འདུལ་སྦྱོང་བྱེད་དགོས་རེད། རྟ་རྒོད་པོ་དེ་འདུལ་སྦྱོང་བྱས་ན་རྟ་གཡུང་པ་ཆགས་ཀྱི་འདུག་བ། གླང་ཆེན་གྱོང་པོ་ཅིག་ཡོད་པ་ཡིན་ན་ཡང་། དེ་ནི་སྦྱོང་བརྡར་མཁན་པོས་ཀྱིས་སྦྱོང་བརྡར་སྤྲད་ཡོང་དུས་གླང་ཆེན་དུལ་བུ་དང་ཞི་བ་ཆགས་ཐུབ་ཀྱི་འདུག་བ། དེ་དང་འདྲ་བར་བཅོམ་ལྡན་འདས་ཀྱི་གསུང་རབ། རྗེས་འཇུག་མཁས་པའི་དགོངས་འགྲེལ། མདོར་ན་གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་ཀྱི་ནང་ལ་ཡང་ལྟ་བ་བཤད་ཀྱི་ཡོད་རེད། སྒོམ་པ་བཤད་ཀྱི་ཡོད་རེད། ད་གྲུབ་མཐའ་གི་ཐོག་ནས་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། སེམས་ཙམ་པ་ལ་ཡང་ད་དེ་ནས་ཅིག་སྒོ་ང་ཕྱེ་ཚར་བ། རྣམ་ཤེས་གྲངས་མཉམ་པ། སྣ་ཚོགས་གཉིས་མེད་པ་ལ་སོགས་པའི་གི་དབྱེ་བ་མང་པོ་ཕྱེ། ད་ནི་དབུ་མ་ལ་ཡང་ད་ཅིག་ཐལ་རང་གི་སྐད་ཆ་དང་དབུ་མ་གཞན་སྟོང་ལ་སོགས་པ་མང་པོ་ཅིག་བཤད་ནས་ང་ཚོ་གྲུབ་མཐའི་ནང་ལ་ཡང་བསམ་བློ་མང་པོ་དང་རྩོད་པ་བརྒྱབ། དེའི་བློ་ལ་སེམས་བདེ་གི་ཡོད་རེད་དེ། ཡིན་ན་ཡང་ཕར་ཁ་བཏང་ནས་གྲུབ་མཐའི་གི་ལྟ་བ་ཁ་ཏ་ལ་སོང་བ་རེད་མ་གཏོགས་སེམས་ཀྱི་ཐོག་ལ་ཚུར་བསྒྱུར་ཐུབ་ཀྱི་མི་འདུག་བ། དེ་བསྒྱུར་མ་ཐུབ་ཡོང་དུས་དཔེ་ཆ་པོ་ཏི་མང་པོ་ཅིག་ཡ་གི་བརྩིགས་བསྡད་པ་ཡིན་ན་ཡང་དེ་ཙི་ཙི་རྒྱག་ཡ་རེད། འབུ་རྒྱག་ཡ་རེད། དེ་ཕན་ཐོགས་མི་འདུག་བ། དེ་འདྲ་ཡིན་དུས་ད་བླ་མ་གོང་མ་ཚོ་ནང་བཞིན་དུ་དཔེ་ཆ་མང་པོ་ཅིག་ལ་ཡང་རེ་བ་རྒྱག་མ་དགོས་པ། དཔེ་གསོག་བྱེད་མ་དགོས་པ། དེབ་གསོག་བྱེད་མ་དགོས་པ། སེམས་ཐོག་ལ་ཚུར་ག་རེ་ཡོད་པ་དེ་སེམས་ཐོག་ལ་ཚུར་སྦྱར་ན། དེ་ལ་ག་རེ་ཟེར་ན་གདམས་ངག་གནད་དུ་སོང་བ་ཟེར་ཡོད་རེད། ད་མན་ངག་གི་ལུགས་ལ་གདམས་ངག་གནད་དུ་སོང་བ་ཞེས་རེད་འདུག་ག། རྗེ་བཙུན་མི་ལ་རས་པས་ཁོ་རང་གི་རྣམ་ཐར་ནང་ལོགས་ལ་འདུག་ག། མགུར་ཆུ་གསེར་ཕྲེང་གི་གཞུག་དེ་ན། ངས་བླ་མ་མར་པའི་མདུན་ནས་གདམས་ངག་ཞུས་པ་དེ་ངས་ནམ་ཡང་འཕྲོ་བརླག་བཏང་མེད་ཟེར་གསུངས་འདུག་ག། ཁོང་གིས་འཕྲོ་བརླག་བཏང་མེད། དཀའ་སྤྱད་སྙིང་རུས་ཞེ་བཅད་ཀྱི་ཐོག་ནས་དཀའ་ལས་བརྒྱབ་བཞིན་ངའི་སེམས་ལ་ཡང་ཉམས་ལེན་བྱས་ཡོད། དེའི་ཉམས་ལེན་བྱས་པ་དེ་ཡང་ད་ག་ཚོད་ཉམས་ལེན་བྱས་པ་མ་ཡིན་པར་རིན་ཆེན་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་ཐོག་ནས་མ་འོངས་པ་ལ་རྗེ་བཙུན་མི་ལའི་མཚན་ཐོས་པ། རྗེ་བཙུན་མི་ལའི་རྣམ་ཐར་ཡིད་ལ་དྲན་པ། རྗེ་བཙུན་མི་ལའི་གི་གསུང་རབ་དེ་ཚོ་མཇལ་བ། རྣམ་ཐར་མཐོང་དང་ཐོས་དང་དྲན་པ་ཙམ་ཞིག་གིས་ཡང་དེ་ནི་རྗེ་བཙུན་མི་ལ་རས་པའི་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་ནས་ཨ་ནི་རང་རྒྱུད་ལ་ཡང་ཆོས་རྣམ་དག་ཅིག་སྐྱེ་ཐུབ་པའི་གི་སྨོན་ལམ་གནང་གི་ཡོད་གསུངས་འདུག་བ། དུས་རྒྱུན་ཚང་མས་མགུར་གནང་གི་ཡོད་རེད་བ། མ་འོངས་གང་ཟག་ཐམས་ཅད་ཀྱིས། གལ་ཏེ་བསྒོམ་པ་ནུས་སྲིད་ན། མི་ཁོ་བོས་དཀའ་བ་སྤྱད་སྤྱད་པའི། གེགས་དང་གོལ་ས་མི་འབྱུང་ཤོག་ཟེར་གསུངས་འདུག་བ། མ་འོངས་གང་ཟག་ཐམས་ཅད་ཀྱི་ཟེར་དུས་ང་རང་ཚོ་རེད། རྗེ་བཙུན་མི་ལ་རས་པའི་སྐུ་བཟོ། རྗེ་བཙུན་མི་ལ་རས་པའི་གི་སྲས་མཁར་དགུ་ཐོག་བཞེངས། ད་མང་པོ་འདུག་བ། དེང་སང་སྲས་མཁར་དགུ་ཐོག་བཞེངས་མཁན་མང་པོ་ཡོད་རེད། ད་སྔོན་མ་སྲས་མཁར་དགུ་ཐོག་བཞེངས་མཁན་དེ་ཚོ་རེད་དེ་དཀའ་ལས་བརྒྱབ་ནས་བཞེངས་པ་རེད། མི་ལ་རས་པའི་གི་བླ་མའི་གི་བཀའ་མ་གཅོག་པ་བྱས་ནས་སྙིང་རུས་དང་སྡུག་རུས་བྱས་ནས་གང་ལྟར་ལུས་སྲོག་རྡུལ་དུ་བརླག་བྱས་ནས་དཀའ་སྤྱད་སྙིང་རུས་བྱས་ནས་བཞེངས་པ་རེད། ད་དེང་སང་དངུལ་བཟོ་ས་རེད། རེད་བ། དངུལ་བཟོ་ཡ་ཆེད་དུ་ལ་དེ་ནི་བཀའ་དེ་བཞེངས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དངོས་གནས་བྱས་ན་ཆོས་དང་མཐུན་པ་འགྲིག་གི་ཡོད་མ་རེད། ངས་རྟག་པར་ཟེར་གྱི་ཡོད། སྤྱིར་བཏང་དེ་བཞེངས་མཁན་ཚོ་དགོངས་པ་དེ་ཚོམ་གྱི་ཡོད་འགྲོ་ང་ལ། ཡིན་ན་ང་གསུང་རབ་དགོངས་འགྲེལ་དཔང་བཙུགས་བྱས་ནས་སྐད་ཆ་བཤད་ཀྱི་ཡོད། ཨ་ནི་དེ་མ་གཏོགས་འཇིག་རྟེན་ངོ་སྲུང་ཐོག་ནས་ངས་སྐད་ཆ་བཤད་ཤེས་ཀྱི་མེད། དེ་འདྲ་ཡིན་དུས་དེ་བླ་མ་གོང་མ་ཚོ་གིས་དཀའ་ལས་བརྒྱབ་བྱས་ནས་ང་རང་ཚོ་ལ་གདམས་ངག་རེད། སྲས་མཁར་དགུ་ཐོག་ཟེར་ཡ་དེ་ཕར་བལྟས་ན་སྲས་མཁར་དགུ་ཐོག་རེད་དེ་བསམ་བློ་ཞིབ་ཚགས་བྱས་སོང་ན་དེ་གདམས་ངག་ཆགས་བསྡད་ཡོད་རེད། རེད་དོ། སྙིང་རུས་བྱེད་སྟངས་བསླབ་ཀྱི་ཡོད་རེད། སྡུག་རུས་བྱེད་སྟངས་ཤེས་ཀྱི་ཡོད་རེད། དཀའ་སྤྱད་བྱེད་སྟངས་ཤེས་ཀྱི་ཡོད་རེད། ཆོས་བྱེད་སྟངས་འདི་འདྲ་ཞིག་བྱེད་དགོས་རེད། བླ་མའི་བཀའ་བཅག་ཡ་ཉན་གྱི་མ་རེད། སྡིག་སྒྲིབ་སྦྱོང་ཡ་ལ་དཀའ་བ་སྤྱད་དགོས་རེད། དཀའ་བ་སྤྱད་སྟངས་དེ་འདི་འདྲ་ཞིག་གི་ཐོག་ནས་སྤྱད་དགོས་རེད། མེ་ཤིང་གིས་བཟོས་པ་ནི་མ་རེད། འཕྲུལ་ཆས་ཀྱིས་བཟོས་པ་ནི་མ་རེད། རྒྱབ་ལ་ཡང་འདུག་ཟེར་ནས་ས་རྡོ་དེ་ཚོ་རེ་རེ་བཞིན་དུ་ཚུར་དབོར། སྡུག་པོ་བཏང་ནས་ཡང་ཕར་བཅད། ག་འདྲ་ཞིག་བྱེད་དུ་འདོད་ན་འདུག་བ། དེ་འདྲ་བྱེད་ཡ་དེ་ད་དེ་འདྲའི་གི་དཀའ་སྤྱད་སྙིང་རུས་ཞེ་བཅད་བྱས་ཡོང་དུས་མངའ་བདག་མར་པ་ལོ་ཙཱ་བ་ཁོ་རང་ཡང་ཨ་ཙི་དེ་འདྲ་གི་སྐྱེས་བུ་དམ་པ་ཞིག་འདུག་བླ་མའི་གང་གསུང་གི་བཀའ་མ་གཅོག་པ་དེ་འདྲ་ཞིག་འདུག་དགོངས་ནས་ལྐོག་ལ་དེ་ནི་སྤྱན་ཆབ་ཤོར་བའི་གི་རྣམ་ཐར་ཡང་འདུག་བ། འོ་དེ་འདྲ་ཡིན་དུས་ད་ཆོས་གདམས་ངག་ལ་སྙིང་རུས་ཟེར་ཡ་དེ་ལྐུགས་པ་ཨུ་ཚུགས་བྱས་ནས་བྱས་བསྡད་ཡ་གཅིག་པུ་མ་ཡིན་པ། སྤྲོ་བ། དད་པ། མོས་པ། ཡིད་ཆེས། ད་དེ་འདྲ་གཅིག་གི་ཐོག་ནས་ང་ཚོ་གི་བླ་མ་གོང་མ་ཚོ་གི་རྣམ་ཐར་དེ་རེད་བ། མ་འོངས་གང་ཟག་ཐམས་ཅད་ཀྱིས། གལ་ཏེ་བསྒོམ་པ་ནུས་སྲིད་ན་ཟེར་བའི་སྐབས་སུ་ལ་དཀའ་ལས་ཁག་པོ་ཞིག་ཡོད་པ་ཅིག་ཁོ་རང་གིས་མཁྱེན་འདུག་བ། ནུས་སྲིད་ན་ཟེར་དུས་ཕལ་ཆེར་སྒོམ་གྱི་མ་རེད་གསུངས་ཡོད་རེད། ད་སྒོམ་ད་སྒོམ་ས་མ་རེད། ཡིན་ན་གལ་སྲིད་བརྒྱ་ལ་རེ་འགའ་བ་ཅིག་གིས་སྒོམ་པ་ཡིན་ན། མི་ཁོ་བོས་དཀའ་བ་སྤྱད་སྤྱད་པས་ཁོང་གིས་དཀའ་ལས་བརྒྱབ་བཞག་པ་དེ་ཁྱེད་རང་ཚོའི་དོན་དག་ལ་ཡིན་ད་གསུང་གི་ཡོད་རེད། ངས་དཀའ་བ་སྤྱད་པ་དེ་སེམས་ཅན་ཁྱེད་རང་ཚོའི་དོན་དག་ཡིན། ཁྱེད་རང་ཚོ་གིས་སྒྲུབ་ནུས་སྒོམ་ནུས། ཉམས་སུ་ལེན་ནུས་ན་ངས་སྨོན་ལམ་བརྒྱབ་བཞག་ཡོད། ངས་སྨོན་ལམ་བཏབ་བཞག་ཡོད། འགྲོ་བའི་དོན་ལ་ཕན་པའི་གི་ཆེད་དུ་ངས་སྨོན་ལམ་བསླུ་བ་མེད་པ་ཞིག་བཏབ་ཡོད། སྨོན་ལམ་དེ་གཤའ་མ་ཞིག་བཏབ་ཡོད། སྨོན་ལམ་གཤའ་མ་བཏབ་པ་དེ་ངའི་བར་དཔང་དེ་སུ་ཡོད་ཟེར་ན་དཔང་པོ། ང་ཚོ་དུས་ཡིན་ན་དཀོན་མཆོག་གསུམ་དཔང་བཙུགས་འདྲ་ཟེར་ག་ཅིག་འདུག་ན་རྒྱལ་འོ། ད་ཁོང་གིས་དཔང་བཙུགས་ཡོད་དེ་ག་རེ་དཔང་བཙུགས་ཡོད་ཟེར་ན་ཁོང་གིས་དཀའ་བ་སྤྱད་བཞག་པ་དེ་ལ་དཔང་བཙུགས་ཡོད། ཁོང་གིས་ཆོས་ལ་སྙིང་རུས་བྱས་པ་དང་གདམས་ངག་ལ་ཉམས་ལེན་བྱས་པ་དེ་ཁོང་གིས་ཁ་ཞེ་མེད་པ་དགེ་སྦྱོར་ཁ་ཞེ་མེད་པའི་ཐོག་ནས་ཉམས་ལེན་བྱས་པ་དེ་དཔང་པོ་ཡིན། དེ་ཁྱེད་རང་ཚོ་གིས་ཉམས་ལེན་ང་དང་ང་འདྲ་བ་བྱེད་ཐུབ་ན་ཁྱེད་རང་ཚོ་གི་རྒྱུད་ལ་ངས་དཀའ་སྤྱད་བྱས་པའི་བྱིན་རླབས་དེ་འཇུག་གི་རེད། དེ་འཇུག་པ་ཡིན་ན་རྟོགས་པ་ང་དང་མཉམ་པ། ཉམས་ལེན་ང་དང་འདྲ་བ་ཅིག་ཁྱེད་རང་ཚོ་ཡོང་ཐུབ་ཀྱི་རེད་ཟེར་ནས་དབུ་མནའ་བཞེས་པ་རེད། ཡང་ཐུབ་བ། འོ་དེ་རེད། ད་དེ་ཤོ་ལོ་ཀ་གཅིག་དེ་གདམས་ངག་ཆགས་བསྡད་ཡོད་རེད་མ་གཏོགས་དེ་དེ་ག་མགུར་འཐེན་ཡ་སྐད་ཆ་གཅིག་པུ་མ་རེད། ང་ཚོས་དུས་རྒྱུན་གདངས་སྙན་པོ་ཞིག་འཐེན་པའི་སྐབས་སུ་མིག་ཆུ་བཏང་མིག་ཆུ་བཏང་ལྟ་ཡ་གང་ཡོད་མ་རེད། གདངས་སྙན་པོ་བྱས་ན་ཚང་མ་ངུ་བཞག་གི་རེད། དེ་ཧ་ལས་གང་མི་འདུག་མི་སྲིད། རོལ་དབྱངས་སྙན་པོ་ཞིག་འཐེན་ནས་རོལ་ཆ་སྙན་པོ་ཞིག་བཏང་དེ་མཉམ་དུ་གླུ་ཞིག་བཏང་དེ་ཚང་མ་ངུ་བཞག་རེད། དེ་དད་པ་རེད་མ་རེད་བ། དེ་ག་ས་གླུ་ལ་ཆགས་པ་ཟེར་རེད། དེ་དད་པ་རེད་བ། དེ་ལ་སྙན་པོ་གང་མ་རེད་ད། ཡིན་ན་ང་ཚོ་དེ་མ་རེད་ད། ང་ཚོ་གླུ་བཏང་ན་འདྲ་མ་བཏང་ན་འདྲ་གང་ལྟར་ཤོ་ལོ་ཀ་དེ་གི་དོན་དག་དེ་དགོས་ཀྱི་ཡོད་རེད། ཤུགས་དེ་དེ་རེད། མ་འོངས་གང་ཟག་ཐམས་ཅད་ཀྱིས། གལ་ཏེ་བསྒོམ་པ་ནུས་སྲིད་ན། མི་ཁོ་བོ་དཀའ་བ་སྤྱད་སྤྱད་པའི། གེགས་དང་གོལ་ས་མི་འབྱུང་ཤོག་འོ་དེ་རེད། ད་དེ་ཤོ་ལོ་ཀ་དེ་གདམས་ངག་གེགས་དང་གོལ་ས་ཡོང་གི་མ་རེད་གསུངས་འདུག་བ། གེགས་དང་གོལ་ས་ཟེར་ཡ་དེ་ག་རེ། གེགས་ཟེར་ཡ་དེ་ནང་གི་བར་ཆད་རེད། གོལ་ས་ཟེར་ཡ་དེ་ཕྱི་ཡི་བར་ཆད་རེད། ཕྱི་ནང་གི་བར་ཆད་གཉིས་ཀ་ཡོང་གི་མ་རེད་གསུང་གི་ཡོད་རེད། དེ་ཚིག་འགྲེལ་བཤད་དེ་རྒྱག་དགོས་རེད། ད་བླ་མ་གོང་མ་ཚོ་གིས་དེ་འདྲ་འགྲེལ་བཤད་གནང་གི་འདུག་བ། ལྷག་པར་དུ་སྐྱབས་རྗེ་མཁན་ཆེན་རྡོ་རྗེ་འཆང་ཚུལ་ཁྲིམས་རྒྱ་མཚོ་རིན་པོ་ཆེ་གིས་ད་ལན་གཅིག་ཙམ་མ་ཡིན་པར་མགུར་མང་པོ་བཀའ་ཁྲིད་ཞུ་མྱོང་། ལན་གཅིག་ཙམ་མ་རེད། ལོ་མང་པོ་གཅིག་ལ་ཡ་བཀའ་དྲིན་ཆེན་པོ་ཞེ་དྲག་རེད། མགུར་དེ་ཚོ་བློ་ལ་བཟུང་བཅུག་རྒྱུགས་ལེན། འོ་མཚམས་མཚམས་ལ་ཡང་མགུར་མཉམ་དུ་འཐེན། འོ་དེ་འདྲ་བྱས། དེ་ནས་ཡང་དེ་དང་མཉམ་དུ་རིན་པོ་ཆེ་ཁོ་རང་གིས་ཡང་རྩོམ་གཅིག་བསྐྱོན། དེ་བློ་ལ་བཟུང་བཅུག་དེ་འདྲ་བྱས་ནས་མི་ལ་རས་པའི་གི་མགུར་ལ་ཡ་ཅིག་སོ་སོ་ད་ལྟ་བག་ཆགས་ཨེན་ཙམ་ཡོད་པ་དེ་ཁོང་དེ་གི་ཐུགས་རྗེ་རེད། དེ་འདྲ་ཡིན་དུས་མི་ལ་རས་པའི་མགུར་དེ་ཚོ་བྲིས་ཏེ་ང་ཚོ་དུས་རྒྱུན་ད་མི་ལ་རས་པའི་མགུར་ཟེར་དུས་མི་ལའི་རྣམ་ཐར་རེད་ཟེར་ཞེ་པོ་ཅིག་བརྩི་གི་ཡོད་མ་རེད། ཡིན་ན་ཡང་མི་ལའི་མགུར་དེ་ཚོ་རིམ་པས་བཞིན་དུ་ལྟ་གི་ཡིན་ན། སྤྱིར་བཏང་ད་རྣལ་འབྱོར་བདེ་བ་12་ཟེར་ཡ་འདྲ་བོ་དང་། ངེས་དོན་རྫོགས་པ་ལྔ་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་རྣལ་འབྱོར་བདེ་བ་13་ཟེར་ཡ་འདྲ་བོ། འོ་དེ་ནང་ལ་མང་པོ་ཞིག་འདུག་བ། འོ་དེ་འདྲའི་གི་རིམ་པ་དེ་ཚོ་དེ་ཚང་མ་དེ་ཉམས་ལེན་ནང་དུ་ཟིན་ནས་ལྟ་བ་ལ་སྦྱར། སྒོམ་པ་ལ་སྦྱར། སྤྱོད་པ་ལ་སྦྱར་ནས་དེ་འདྲས་མ་གསུངས་བཞག་པ་ཤ་སྟག་རེད། དེ་ཡང་མཁས་པ་ཐམས་ཅད་ཀྱིས་སྦྱོང་བརྡར་བྱས་ནས་བཤད་བཞག་པ་ལྟ་བུ་ཡང་མ་རེད། རང་བཞིན་གྱིས་ཁོ་རང་མྱོང་བའི་སྟོབས་ཀྱིས་གོམས་པའི་སྟོབས་ཀྱིས་མར་གསུངས་ཡོང་བ་དེ་འདྲ་ཞིག་འདུག་བ། དེ་འདྲ་ཡིན་དུས་ང་ཚོས་དེ་གི་ཐོག་ལ་ཡང་བསམ་བློ་ནན་ཏན་ཞིག་བྱས་ན། མདོར་ན་འཕྲོས་ས་དེ་ད་ལྟ་འདི་ནས་འཕྲོས་པ་རེད། སྐྱབས་འགྲོ་ནས་མར་དེ་འཕྲོས་པ་རེད། མདོར་ན་དེ་དག་ཐམས་ཅད་དེ་རྩ་བ་སྐྱབས་འགྲོ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཇོ་བོ་བཀའ་གདམས་པའི་གི་ལྷ་མང་པོ་བསྟེན་དགོས་ཀྱི་མ་རེད་གསུང་ཡ་དེ་དེ་རེད། ད་ལྷ་མང་པོ་ཞིག་ལ་བསྟེན་དགོས་ཡ་ད་ང་ཚོ་དེ་འདྲ་འདུག་བ། ཅིག་གི་ད་ཅིག་གི་ན་ཚ་བྱུང་ན་སངས་རྒྱས་སྨན་བླ་མ་གཏོགས་གཞན་སུ་ལ་སྐྱབས་ཞུ་ས་མེད་པ་འདྲ་བོ། རེད་དོ། དེ་ནས་ད་ག་ནང་བཞིན་གྱི་གཅིག་གི་བར་ཆད་བྱུང་ན་རྡོ་རྗེ་གྲོ་ལོད་ལམ་སང་སྒྲུབ་དགོས་ཡ་འདྲ་བོ། མཆེ་བ་གཙིགས་དེ་ངས་ཨམ་གཙིགས་བསྡམས་དེ་ངས་ཅིག་ཡོད་ན་ཕལ་ཆེར་དེ་གིས་སྐྱོབ་འགྲོ་བའི་བཟོ་འདྲ་བསམ་བློ་བཏང་དེ་ངས། དེ་ནས་གཅིག་གི་ན་གི་འདུག་ཟེར་ན་འོ་ཁྱོད་རང་སྐྱབས་འགྲོ་བསགས་ཤོག་ཟེར་ན་དེ་ད་ལྟ་འདྲ་ཆགས་པོ་བྱུང་མ་སོང་བསམ་ས་འདྲ་བོ་ཡོང་གི་འདུག་བ། ན་བའི་སྐབས་སུ་ལ་ཨོམ་སྦེ་གང་ཚེ་སྦེ་གང་ཚེ་ཟ་དགོས་རེད་མ་གཏོགས་མུ་ནི་མུ་ནི་ག་རེ་ཕན་བསམ་ས་འདྲ་བོ་ཅིག་འོ་དེ་རེད་དོ། དེ་ནས་ཅ་ལག་རྐུ་མ་ཤོར་སོང་ཟེར་ན་ད་དེ་ལམ་སང་རྡོ་རྗེ་གྲོ་ལོད་བསགས་དགོས་ཡ་འདྲ་བོ། རྡོ་རྗེ་གྲོ་ལོད་དེ་རྐུ་མ་ཟིན་ག་འགྲོ་གི་རེད་བསམ་ས་འདྲ་བོ་དེ་འདྲ་འདུག་བ། བསམ་བློ་ནང་། ང་ཚོ་དེ་ཡོད་རེད་ད། བསམ་བློ་ནང་ཁྱད་མཚར་ཡོད་རེད། མང་ཆེ་བ་བསམ་བློ་དེ་འདུག་བ། དེ་ནས་རྡོ་རྗེ་ཕུར་པ་སྒྲུབ་དགོས་ཡ་རེད་བ། ཕུར་པ་དེ་གང་འཚམ་ཅིག་ལ་ཕར་ཇག་པ་རྐུ་མ་དེད་ག་འགྲོ་གི་ཡོད་པའི་བཟོ་འདྲ། འོ་དེ་འདྲའི་བསམ་བློ་ཅིག་བཏང་ནས་ཡེ་ཤེས་པའི་ལྷ་ཐམས་ཅད་དེ་འཇིག་རྟེན་པའི་ལྷ་རེད་བསམ་བསམ་འདྲ་བོ་བསམ་བློ་ཅིག་བཏང་། འོ་དེ་འདྲ་ཅིག་དེ་ང་རང་ལ་ཡ་ཅིག་གི་ལུས་ངག་གི་ཐོག་ནས་ཁ་མ་ཉེས་ཁ་གཡོག་བྱེད་མཁན་ཅིག་ཡོད་ན་ད་དེ་ཤི་འགྲོ་བར་ཤོག་ད་དེ་ཤི་འགྲོ་བར་ཤོག་དེ་ནས་མ་ཡེ་མ་ཡེ་ལྷ་ཆེན་པོ། མ་ཡེ་མ་ཡེ་དཔལ་ཆེན་པོ་ཟེར་བ་ལིང་ཁ་ཤས་ཅིག་ཡར་བཞག་དམར་གཏོར་ཁ་ཤས་ཅིག་ཡར་བཞག་དེ་ང་རང་གིས་ནི་ཟ་ལོ་གི་མ་རེད། ཡིན་ན་བེར་ནག་ཅན་གྱིས་བཞེས་ཀྱི་རེད་བསམ་བསྡད་ཀྱི་འདུག་བ། འོ་དེ་རེད། རྩམ་པ་ཡ་རན་ཡག་ཚེ་ང་རང་པགས་ཟ་ཚར་རེད། མར་ཡ་རན་ཡག་ཚེ་སོ་སོས་ཟས་ཚར་རེད། ད་དྲི་མ་ཡོད་པ། རུལ་བསྡད་པ། ལྒང་བུ་བརྒྱབ་བསྡད་མཁན་དེ་ཨ་ནི་གཏོར་མ་ར་ཞིག་བཅའ། དེ་ལ་ཡུལ་འདྲ་པོ་ཏོག་ཙམ་བཤད། འོ་དེ་འདྲ་བྱས་ད་དེ་ཚོ། འོ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཡང་གསལ་པོ་ཡོད་རེད། ཧ་ཅང་གི་གསལ་པོ་ཡོད་རེད། ལམ་རིམ་སྤྱི་བཏང་གི་ད་ལྟ་རྗེས་ཀྱི་ལམ་རིམ་དེ་ཚོ་ནང་ལོགས་ལ་ཡང་ཧ་ཅང་གི་བྱིན་རླབས་ཆེ་བ། དེ་ནས་ཆོས་ཆེ་བ་ནུས་པ་ཆེ་བ་མང་པོ་ཡོད་རེད། རྗེས་ཀྱི་ལམ་རིམ་དེ་ཚོ་ནང་ལ་ཡང་། དེ་ནས་ལྷག་པར་དུ་ད་ཀུན་བཟང་བླ་མའི་ཞལ་ལུང་དང་དྭགས་པོ་ཐར་རྒྱན་དེ་ཚོ་ནང་ལ་གསལ་པོ་འདུག་བ། ལམ་རིམ་གྱི་དེ་ཚོ། འོ་མདོར་ན། ད་སྡོམ་རྒྱག་ཡོང་ཡིན་ད། མདོར་ན། ཨིན་ཇི་སྐད་དུ་མ་སོང་ན་ཀོན་ཀུ་ལུ་ཤན། ད་དེ་ག་རེ་ཟེར་ན་མདོར་ན་ད་ང་ཚོའི་ཉམས་ལེན་དེ་བྱེད་དགོས་ཀྱི་འདུག་ཉམས་ལེན་དེ་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ན་དཔེ་ཆ་ནང་ལ་གསུངས་པ་ལྟར་དུ་ང་ཚོའི་ཉམས་ལེན་དེ་སེམས་རྒྱུད་ལ་ཡར་ཚུར་སྦྱར་དགོས་ཀྱི་འདུག་ཁ་ནས་གཅིག་རེད་གཉིས་རེད་ཟེར་ནས་མང་པོ་བཤད་བསྡད་པ་དེ་དུས་ཚོད་འཕྲོ་བརླག་རེད་ཤག་རང་ཡང་དུས་ཚོད་འཕྲོ་བརླག་རེད། མི་ཡང་མགོ་སྐོར་བཏང་བྱས་ནས་དུས་ཚོད་འཕྲོ་བརླག་བཏང་གི་འདུག་མདོར་ན་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དགེ་སྦྱོར་རྣམ་དག་ཞིག་བྱེད་དགོས་ཀྱི་འདུག་དེ་བྱེད་ཡ་ལ་ད་ནི་དཔེ་ཆ་དེ་ཚོའི་ནང་ལ་ལྷག་པར་དུ་ལམ་རིམ་དང་ད་དེ་ཚོའི་ནང་ལ་མན་ངག་དེ་ཚོའི་ནང་ལ་གསུངས་བཞག་པའི་སྐྱབས་འགྲོ་བྱེད་སྟངས། བྱང་ཆུབ་ཀྱི་སེམས་སྒོམ་སྟངས། ལྟ་སྒོམ་སྤྱོད་པ་ལ་བསླབ་ཚུལ། ཉི་མ་རེ་རེ་བཞིན་དུ་བསམ་བློའི་འདུ་ཤེས་ག་རེ་ཞིག་བསྐྱེད་དགོས་ཀྱི་ཡོད་པ། ལག་ལེན་དེ་ཚོ་མདོར་ན་ལུས་ཀྱི་འགུལ་སྐྱོད། ངག་གི་སྨྲ་བརྗོད། བསམ་བློ་བཏང་སྟངས་ཚུན་ཆོད་དེ་ལ་ཡང་ཆོས་དང་མཐུན་པ་ཅིག་གི་གོམ་པ་ཅིག་སྤོ་དགོས་ཀྱི་འདུག་ཆོས་དང་མཐུན་པའི་གོམ་པ་ཅིག་སྤོ་མ་ཐུབ་ན་ད་ལྟ་བར་དུ་ལ་ཡང་བླ་མ་བསྟེན་ཡིན་ཉམས་ལེན་བྱས་ཟེར་བ་དེ་འཕྲོ་བརླག་རེད་ཤག་སང་ཉིན་མགོ་དེ་སྔས་མགོ་ལ་སླེབས་པའི་སྐབས་སུ་ཕྱི་དྲགས་པ་རེད། དེ་རེད་བ། ཕྱི་དྲགས་པ་ད་སུ་ཡིན་ན་ཡང་ཤི་བ་ལ་སྐྲག་གི་འདུག་བ། ཤི་བ་ང་ཡང་སྐྲག་གི་ཡོད། དེ་ལྟར་རེད་བ། ཚང་མ་སྐྲག་བསྡད་ཀྱི་ཡོད་རེད། ཤི་བ་ལ་སྐྲག་གི་ཡོད་རེད། མ་ཤི་བའི་དོན་དག་ལ་ཡང་རིམ་གྲོ་སྒྲུབ་ཀྱི་ཡོད་རེད། གསོལ་ཁ་འདོན་གྱི་ཡོད་རེད། ད་བར་ཆད་ཟློག་ཡ་ཆེད་དུ་ལ་ཡང་རིམ་གྲོ་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ད་དངོས་སུ་སླེབས་ཡོང་པའི་སྐབས་སུ་ད་ལྟ་རང་གི་ཆོས་ཤིག་བསྒྲུབས་ཡོད་ན་དེས་ཕན་གྱི་རེད་མ་གཏོགས་སུ་ཡིས་སྐྱོབ་ཀྱི་མ་རེད། སུས་ཀྱང་མགོན་གྱི་མ་རེད། རང་གིས་རང་སྐྱོབ་དགོས་པ་རེད། རེད་འདུག་ག་འོ་དེ་རེད། དེ་འདྲ་ཡིན་དུས་ད་འདི་འབྲས་བུ་མཆོག་འདོད་ན་དེ་ དེ་ནས་སྐྱབས་འགྲོ་གི་སེམས་དེ་མ་བརྗེད་པ་བྱས་ནས་དུས་ད་ནས་བཟུང་སྟེ་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་སྐྱབས་སུ་མཆི་དགོས་ཀྱི་འདུག་དེ་སྐྱབས་སུ་མཆི་བ་ཡིན་ན་དེ་ལ་བརྟེན་ནས་དེ་ནས་རིན་ཆེན་བྱང་ཆུབ་ཀྱི་སེམས་ཡང་སྐྱེ་ཐུབ་ཀྱི་རེད། དེ་ལ་བརྟེན་ནས་ལམ་གོང་མའི་ཡོན་ཏན་ཐམས་ཅད་སྐྱེ་ཐུབ་ཀྱི་རེད་ཟེར་ནས། ད་འདི་ནང་ལ་ཡང་སློབ་དཔོན་པདྨའི་ཞལ་གྱི་ལུང་དྲངས་བྱས་ནས་སློབ་དཔོན་ལ་ཡང་ཇོ་མོས་ཀྱིས་ཡར་ཞུས། དེ་ནས་འདི་ནས་མར་གསུངས། ཉམས་ལེན་བྱེད་སྟངས་རིམ་པ་དེ་ཚོ་ཚང་མ་དེ་འདི་ནང་གསུངས་འདུག་བ། ཞུ་ལན་ཟེར། འདི་དཔེ་ཆ་ཁོ་རང་ལ་ཡང་ཞུ་ལན་ཟེར་ཡོད་རེད། འདི་ཞུ་ལན་འདི་གཙོ་བོ་ཡོ་ག་གསུམ་གྱི་འདི་བླ་མ་ཉང་གི་དམར་ཁྲིད་ནང་ལ་ཡོད་རེད། འོ་ཐུགས་སྲས་ད་མང་པོ་ཞུ་ཡ་ཁ་མེད། ད་སྐད་ཆ་རྡོག་རྡོག་དེ་ག་རང་ཡིན།